གདོང་དགོན་པའི་གི་མཁན་རིན་པོ་ཆེ། ཨ་ནི་གཙོས་པའི་གི་དགེ་འདུན་པ་རྣམ་པ་དང་། ཨ་ནི་ལས་བྱེད་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་གཙོ་ཚོགས་གཞོན། ད་ནང་བཞིན་གྱི་སློབ་ཕྲུག་ཨ་ནི་མི་མང་ཡོངས་ལ་ངས་ཨ་ནི་ད་རེས་དེ་ལ་བཅར་བ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་ང་ཚོ་དེ་ལ་ཨ་ནི་དེ་སྔོན་ནས་ད་ད་ལྟ་སྐྱབས་རྗེ་སྟག་ལུང་མ་ཎི་རིན་པོ་ཆེ་ལ་ཨ་ནི་ལས་འགུལ་ཞུས་པ་གཞིར་བཟུང་གི་མི་མང་ལ་བཀའ་སློབ་ལམ་སྟོན་བཀའ་སྩལ་ཅིག་གནང་སྐྱོང་ཡོང་བ་ཞུས་པ་གཞིར་བཟུང་གི་ད་ད་རིང་ང་ཚོ་གོ་སྐབས་བཟང་པོ་ཞིག་དེ་འདྲ་ཞིག་བྱུང་བ་རེད། ཨ་ནི་དེའི་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་རིན་པོ་ཆེ་ལ་བཀའ་སློབ་བཀའ་སྩལ་གནང་རོགས་གནང་ཅེས་ཞུ་ཡིན། ཐུགས་རྗེ་ཆེ། ད་ལན་ང་ཚོ་ཡང་ཚུར་གསན་གྱི་འདུག་གས། སྐད་ནི་ཨོ། ཨ་ནི་དེ་རིང་ཐོག་མར་ད་དེ་ང་ཚོ་མི་མང་དེ་ཆ་ཚང་རུག་རུག་བྱས་ནས་ཕེབས་པའི་ཨ་ནི་ཁོངས་ནས་ད་ང་ཚོ་ཁོང་གཞིས་འགོ་བྱས། ཨ་ནི་ང་ཚོ་དགོན་པའི་གི་མཁན་ཆེན་བྱས། ཨ་ནི་ད་ག་ནང་བཞིན་གྱི་བུད་མེད་ལྷན་རྒྱས་ཚོ་ཕེབས་ཡོད་ས་རེད། ཨ་ནི་སྤྱི་མི་བརྒྱ་དཔོན་དེ་ག་བྱས། མི་མང་རྣམ་པ་ཆ་ཚང་ལ་ཐོག་མར་འཚམས་འདྲི་ཞུ་གི་ཡོད། ད་ང་ཚོ་བར་བར་ལ་ང་ཚོ་དེ་བ་ཡོང་པའི་ཁ་ཐུག་ལ་ཡང་མི་མང་ཚུར་འཛོམས་ཚུར་བྱས། ཨ་ནི་ཕར་ཚུར་སྐད་ཆ་བཤད་ཡག་གི་གོ་སྐབས་ཅིག་ད་དེ་བ་ང་ཚོ་ཡོང་བའི་དུས་ཚོད་ག་འདྲ་ཅིག་བྱུང་བ་ཡིན་ནའི་མང་ཆེ་ལ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་བླ་མ་དང་དཔོན་པོ་ལ་ཡང་ཁོ་རང་ཅིག་མི་མང་ལ་སྐད་ཆ་བཤད་ཡག་གི་ལས་འགན་ཅིག་ཡོད་རེད་པ། ཨ་ནི་དེ་འདྲ་བྱེད་དུས་སྐུ་ངོ་ཁ་སང་ཆེད་མངགས་དེ་ཅིག་མི་མང་དེ་གི་ཁྱུག་ཙམ་ཐུག་ཙམ་བྱས། ཨ་ནི་སྐད་ཆ་ཚིག་གསུམ་ཞིག་དེ་ཡར་མར་བཤད་རོགས་གྱིས། དེ་འདྲས་ང་ཚོ་སྐད་ཆ་བྱུང་བ་རེད། སྐུ་ངོ་དེ་འདྲ་གསུང་གི་འདུག་ངས་འགྲིག་རེད་ཟེར་ཞུས་པ་ཡིན། ང་ཚོ་དེ་མཚམས་མཚམས་ལ་དུས་ནས་དུས་སུ་དེ་བ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་གལ་ཆེན་པོ་ག་རེ་ཡོད་ནས་དེ་གས་དེ་གལ་པོ་ཆེ་ལ་ནན་ཏན་བྱས་ནས་སྐད་ཆ་དེ་གས་ཕར་ཚུར་ལབ་ཀྱི་ལབ་ཀྱི་བྱས་ན། ཨ་ནི་སེམས་ལ་མ་བརྗེད་པ་དང་། ཨ་ནི་དེ་འདྲ་ཡོང་གི་རེད་བ། ཨ་ནི་གཅིག་ཨིན་ཇིའི་སྐད་དང་མ་སོང་ནས་gentle reminders ལབ་པ་ནང་བཞིན་བྱས་ནས་ཁོ་ཡང་སྐད་ཆ་གལ་ཆེན་པོ་དེ་གས་དེ་ཕར་མཚམས་མཚམས་ལ་མི་ལ་བསམ་བློའི་ནང་ལོགས་ལ་ཡང་ཅིག་གོ་རྟོགས་གསར་པ་སླེབས་ཡ་ད་གལ་ཡོད་མ་རེད། ད་མང་ཆེ་ད་མགོ་ཚོས་བསྡད་ཀྱི་རེད། ཡག་སྡུག་གི་གནས་ཚུལ་ག་རེ་ཡིན་པ་དེ་གས་དེ་རེད་བ། ཡིན་ནའི་ཡང་དེ་ལག་ལེན་བསྟར་ཡག་གི་ཐོག་ལ་མི་གཅིག་གཅིག་ལབ་མཁན་ཅིག་བྱུང་བ་ཡིན་ན་ཡང་དེ་ཏོག་ཙམ་མཚམས་མཚམས་ལ་ཕན་ཐོགས་ཡོང་གི་འདུག་བ། གཅིག་གིས་གཅིག་ལ་སྐད་ཆ་གལ་ཆེན་པོ་དེ་ག་དེ་ང་ཚོ་ཕར་ཚུར་གོ་བསྡུར་བྱས་བཤད་རེས་བྱས་པ་ཡིན་ན་སྦྱང་བཤད་བྱས་པ་ཡིན་ན་ཡག་པོ་ཡོང་གི་འདུག་བ། དེ་བྱེད་དུས་ད་དེ་འདྲས་ཀྱི་ཚོར་བྱས་ནས་ཕྱོགས་གཅིག་ནས་སོ་སོ་ད་ཅི་ཞུས་པ་ནང་བཞིན་བྱས་ནས་བླ་མ་དཔོན་པོའི་ལས་འགན་རེ་བཅས་ཆགས་བསྡད་དགོས་རེད། མི་མང་ལ་མར་སྐད་བཤད་དེ། ཨ་ནི་ཕྱོགས་གཞན་པ་གཅིག་ནས་ཡང་སྐད་ཆ་བཤད་པ་ཡིན་ན་ཕན་ཐོགས་ཏོག་ཙམ་ཡོང་གི་འདུག་བ། ཨ་ནི་དེ་བྱེད་དུས་སྐད་ཆ་རྫིག་པོ་ར་བོ་འདྲ་ཆགས་པོ་ར་བོ། ཨ་ནི་ཅིག་ས་ལ་ཞེ་དྲག་བབས་ཡ་མེད་པའི་བཀའ་མོལ་དེ་ག་དེ་ཁོ་བཤད་མ་བཤད་གལ་ཡོད་མ་རེད། ང་ཚོ་ཁོ་ནང་ཚགས་རེད། ཆ་ཚང་རྦད་དེ་གཞིས་ཆགས་གཅིག་གི་མི་རེད། ག་དུས་ཡིན་ནའི་ལོ་མང་པོ་གཅིག་ལ་ང་ཚོ་མཉམ་དུ་གཤིབ་བསྡད་པ་ཤ་སྟག་ཅིག་རེད། སོ་སོའི་གི་དགེ་སྐྱོན་ག་རེ་ཡིན་པ་དེ་ཡིན་བསྡད་པ་དེ་ག་དེ་ནང་ཚོགས་རང་བྱས་ནས་བཤད་པ་ཡིན་ན། ཨ་ནི་ཕན་ཐོགས་གཅིག་བྱས་ན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་བྱེད་དུས་ཅིག་ཁ་སོ་རེད། ས་ལ་མར་བབས་རྒྱུ་མེད་པའི་ གནམ་ལ་ལྡིང་བསྡད་མཁན་གྱི་སྐད་ཆ་དེ་མ་བཤད་པ་བྱས། ཁོ་རང་པྲེག་ཊི་ཀལ་ག་རེ་ཡིན་བསྡད་པ་རེད་པ། ཁ་ཡོད་ལག་ཡོད་ཀྱི་ཁ་ཚ་དགོས་གཏུགས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་དང་འཚམ་པའི་བཀའ་མོལ་དེ་གའི་ཚིག་ཁ་ཤས་ཅིག་ཞུས་ན་བསམ་དྲན་བྱུང་། ད་དེ་ང་ཚོ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་བསྡད་བསྡད་མཁན་གྱི་མི་ཅིག་རེད། སྤྱི་ཚོགས་ད་ག་རང་གི་ནང་ལོགས་ལ་འཚར་བསྡད་མཁན། འཚོ་བ་སྐྱེལ་བསྡད་མཁན། གནས་སྟངས་མགོ་ཚོས་བསྡད་མཁན་ཅིག་རེད། ང་ཚོ་སོ་སོའི་དགེ་སྐྱོན་ག་རེ་ཡོད་བསྡད་པ་དེ་གི་དེ་མང་ཆེ་གིས་ཧ་གོ་གི་ཡོད་རེད་རོ། རོབ་ཅིག་ཨ་ནི་དེ་བྱེད་དུས་ཁོ་ང་ཚོ་དགེ་སྐྱོན་དེ་གི་དེ་ནང་ཚགས་བྱས་ནས་ཕར་བཤད་པ་ཡིན་ནའི། ཁྱོད་དང་ང་ཟེར་ཡ་གི་སྐད་ཆ་ཡོད་མ་རེད་པ། རང་ཕར་རྒྱབ། རོགས་ཚུར་རྒྱབ། སྤྱི་ཚོགས་ལ་དཀའ་ངལ་འདི་འདྲ་ཅིག་འདུག་ད། ཨ་ནི་འདི་དཀའ་ངལ་འདི་ག་དེ་ང་ཚོ་ག་འདྲས་སེལ་གི་ཡིན་པས། དཀའ་ངལ་འདི་ག་དེ་སེལ་ཡ་གི་ཐབས་ལམ་ག་རེ་ཡོད་རེད། འོ་ད་དེ་འདྲས་ཀྱི་པའི་ནང་ཚགས་ཀྱི་བཀའ་མོལ་རང་ཞུས་པ་ཡིན་ན་ཡག་པོ་རེ་ཅིག་མཐོང་སོང་། ང་ཚོ་མཚམས་མཚམས་ལ་མ་གཏོགས་ནི་ཐུག་ཡག་གི་རྟག་པར་དེ་བ་བསྡད་ནས་སྐད་ཆ་བཤད་ཡག་གི་གོ་སྐབས་ནི་ཡོང་གི་མི་འདུག་ང་ཚོ་ལ་ཆ་བཞག་པ་ཡིན་ན་ཡང་ཅིག་མི་གཞན་དང་མ་འདྲ་ད་ཕྱི་ལོགས་དེ་བ་ལ་ཅིག་ཡར་མར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་དགེ་སྐྱོན་ག་རེ་རེད། སོ་སོའི་གི་སྤྱི་ཚོགས་ཀྱི་དགེ་སྐྱོན་ག་རེ་རེད། ཡང་སྐྱོན་རྐྱང་རྐྱང་མ་ཡིན་པ་ཅིག་ཁྱད་ཆོས་ག་རེ་རེད། རེད་བ། དེ་གས་དེ་མི་གཞན་པ་དང་བསྡུར་བ་ཡིན་ན་ཡང་གཅིག་བྱས་ན་གོ་སྐབས། མཐོང་རྒྱ་ཐོས་རྒྱ་གི་གོ་སྐབས་དེ་མི་གཞན་དག་དང་མ་འདྲ་ཆེ་ཡོད་ཙང་། ཡང་གཅིག་བྱས་ན། ཅིག་སྐད་ཆ་དེ་འདྲའི་ཁ་ཤས་ཡང་ཕན་ཐོགས་ཡོད་པ་དེ་འདྲའི་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ད་ཅིག་ཁ་རྒྱག་པ་རེ་ཅིག་བཤད་ཡག་གི་ད་ཅིག་གོ་སྐབས་བྱུང་ནས་བཤད་པ་ཙམ་མ་ཡིན་པ་ཡང་ཕན་སེམས་ཀྱི་ཀུན་ནས་བསླངས་ནས་རེད་བ། སྤྱི་ཚོགས་ཅིག་བྱས་ནས་ང་ཚོ་ག་འདྲས་ཡག་པོ་ཆགས་དགོས་འདུག་སྤྱི་ཚོགས་ཆ་ཚང་ལ་སྐྱོན་ཡོད་རེད། སྐྱོན་མེད་པའི་སྤྱི་ཚོགས་རྐང་གཅིག་ཡོད་མ་རེད། ཕྱི་རྒྱལ་གྱི་སྤྱི་ཚོགས་ཚོ་ང་ཚོས་ཡིད་ཞེ་པོ་ཅིག་འཕྲོག་བསྡད་ཀྱི་ཡོད་རེད་དེ། ང་ཚོ་ཕ་གིར་ཕྱིན་པ་ཡིན། མི་མང་པོ་ཅིག་ལ་ཐུག་པ་ཡིན། མི་ཕྱུག་པོ་དེ་འདྲས་ཐུག་མྱོང་། ཡང་མི་སྐྱོ་པོ་དེ་འདྲས་ཐུག་མྱོང་། ཡང་ཁོ་རང་ཚོ་ཆ་ཚང་ལ་དཀའ་ངལ་འདུག་དཀའ་ངལ་དེ་ཡང་ཅིག་ཁ་ཤས་དཔལ་འབྱོར་གྱི་དཀའ་ངལ། ཁ་ཤས་ཡང་ཅིག་ག་ཚོད་རེད། ནང་མི་གི་ཐོག་ནས་དཀའ་ངལ། ཡང་ཁ་ཤས་སྤྱི་ཚོགས་ཀྱི་ཐོག་ནས་དཀའ་ངལ། དཀའ་ངལ་ཞེ་ཅིག་རེད་ད། དེ་བྱེད་དུས་ཁོ་ནང་པའི་ཆོས་ཀྱིས་བཤད་པ་ཡིན་ན། སྡུག་བསྔལ་ཤེས་པར་བྱ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཟེར་ཞིག་ཡོད་རེད་ད་ཟེར་ནས་བཀའ་སློབ་ཕེབས་ཡོད་རེད་བ། འོ་ད་དེ་གི་བཟོ་ཅིག་བྱས་ནས་སྡུག་བསྔལ་ཤ་ཤེད་ཅིག་འདུག་ད་སྡུག་བསྔལ་ཅིག་ཞེ་པོ་ཅིག་འདུག་ཟེར་ནས་ཡིད་མུག་ནས་བསྡད་ཡོད་མ་རེད། མ་ཤི་བར་དུ་ལ་སོ་སོ་ཅིག་ལྕགས་ཐག་གཅོད་རེས་རེ་ཅིག་བྱས། ཆོས་འཇིག་རྟེན་ག་རེ་གི་ཐོག་ལ་ཡིན་ནའི་སོ་སོ་ཅིག་བྱེད་དགོས་ཡ་རེད་བ། ཆོས་ཕྱོགས་ནས་སོ་སོ་ལ་ལས་འགན་ཅིག་ཡོད་ཀྱི་རེད། ཨ་ནི་ཆོས་ཕྱོགས་ཀྱི་བསླབ་བྱ་དེ་ཚོ་གི་ཕན་ཐོགས་ཅིག་ཡོད་ཀྱི་རེད། དེ་ག་རེ་འདུག་དེ་དང་ལེན་བྱས་ནས་འགྲོ་ཡ། འཇིག་རྟེན་གྱི་ཕྱོགས་ནས་ཡང་སོ་སོ་ཕན་ཐོགས་ཐུབ་ཡག་གི་སོ་སོ་ཡར་རྒྱས་འགྲོ་ཡག་གི། ད་མི་སྒེར་གཅིག་ཡར་རྒྱས་ཕྱིན་པ་ཡིན་ན་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་ཡོད་རེད་བ། ཨ་ནི་མི་སྒེར་གཅིག་ཡར་རྒྱས་འགྲོ་ཡག་ལ་སློབ་སྦྱོང་གཅིག་པོ་གིས་ཕན་གི་མ་རེད། སློབ་གསོ་དགོས་རེད། སློབ་གསོ་དང་སློབ་སྦྱོང་གཉིས་མཉམ་དུ་འགྲོ་དགོས་ཀྱི་རེད་མ་གཏོགས། སློབ་སྦྱོང་འདི་རྐྱང་རྐྱང་ཞིག་བྱས་འདི་རྐྱང་རྐྱང་གིས་ཕན་ཐོགས་ཡོད་ཀྱི་རེད་བསམ་ན་དཀའ་ལས་ཁག་པོ་རེད། ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་ར་ཅིག་ཡོད་ན་དཀའ་ངལ་མང་པོ་ཅིག་ད་སེལ་གྱི་ཡོད་ཀྱི་རེད་དེ། དཀའ་ངལ་གལ་ཆེ་ཤོས་དེ་སེལ་ཐུབ་ཀྱི་མི་འདུག་མེད་པ་དེ། ང་ཚོ་དཔལ་འབྱོར་ཆེ་དྲགས་པ་དེ་འདྲ་གང་ཡང་མ་རེད་དེ། མི་དཔལ་འབྱོར་ཆེན་པོ་དེ་འདྲས་ཐུག་མྱོང་། ཁོ་ཚོ་ཕར་ཚུར་སྐད་ཆ་བཤད། གྲོས་བསྡུར་བྱས་ཡོང་དུས་དཀའ་ངལ་གཅིག་པ་གཅིག་རྐྱང་འདུག་ང་ཚོའི་དེ་གཞིས་ཆགས་ལ་དཀའ་ངལ་ག་རེ་ཡོད་བསྡད་པ། དེ་ལས་ཕལ་ཆེར་དཀའ་ངལ་ཆེ་མེད་ནས་ཆུང་བ་མི་འདུག་ཨ་ནི་དེ་བྱེད་དུས་དཔལ་འབྱོར་གྱི་དཀའ་ངལ་སེལ་ཐུབ་ཡ་ཁག་པོ་རེད་འདུག་ཨ་ནི་ང་ཚོ་ད་ཅིག་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་བོད་པའི་ཅིག་སྤྱི་ཚོགས་འདི་གཞན་དང་མ་འདྲ་བའི་སྤྱི་ཚོགས་ཅིག་རེད་བྱས་ནས། ག་དུས་ཡིན་ནའི་ང་ཚོས་ངོ་ངོ་འཕྱར་འཕྱར་བྱས་བསྡད་ཡ་ཅིག་རེད། དེ་དངོས་ཡོད་གནས་ཚུལ་རེད། མཚམས་མཚམས་ལ་ང་ཚོ་སོ་སོའི་སྤྱི་ཚོགས་ནང་བསྡད་དེ་དུས་སོ་སོའི་སྤྱི་ཚོགས་ཀྱི་ཁྱད་ཆོས་དེ་མཐོང་གི་མི་འདུག་བ། སྐྱོན་བཤད་བྱེད་ཅིག་མ་གཏོགས། ཨ་ནི་སྤྱི་ཚོགས་ལ་ཁྱད་ཆོས་ཞེ་པོ་ཡོད་རེད། སོ་སོ་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཡོད་རེད། ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཟེར་སོ། རྦད་དེ་ཅིག་ག་སོ་རེད། ང་ཚོའི་ད་དེང་དུས་ཀྱི་བསམ་བློའི་འགྲོ་སྟངས་རེ་ཅིག་སྒང་ནས་བལྟས་པ་ཡིན་ན། ཨ་ནི་ཅིག་འདི་ཡས་བྱས་ཆོག་གི་མ་རེད། ཕ་གི་ཡས་བྱས་ཆོག་གི་མ་རེད་ཟེར་ཡ་འདྲ་ཅིག་ལ་མཐོང་མདོག་ཁ་པོ་རེད་དེ། དེ་ཙམ་མ་རེད། ད་ང་ཚོ་ཅིག་ག་སོ་རེད། སོ་སོ་ལོ་ཚད་ཀྱི་ཆ་ནས་ནི་ཡར་ཡར་ལོ་ཆེར་ཕྱིན། སྤྱི་ཚོགས་ཀྱི་ཉམས་མྱོང་དེ་གའི་དེ་ད་ག་ལ་གང་འཚམ་ཕུན་སུམ་ཚོགས་པར་ཕར་ཆགས་བྱས་ཡོང་དུས། ཨ་ནི་ཡ་རབས་བཟང་སྤྱོད་དེ་ག་ཚོད་གལ་ཆེན་པོ་ཡིན་པ། ཨ་ནི་མི་གཅིག་གིས་གཅིག་ལ་ཕན་སེམས་བྱེད་ཡ། གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་སོ་སོ་མྱོང་ཐུབ་ཡ་ཅིག་རེད་འདུག་ད་དེ་འདྲ་ཅིག་རེད། དེ་བྱེད་དུས་ང་ཚོ་སོ་སོའི་གི་སྤྱི་ཚོགས་ཀྱི་ཁེ་ཕན་ག་རེ་དེ་ག་སོ་རེད། ཁྱད་ཆོས་ག་རེ་ཡོད་བསྡད་པ་དེ་ག་དེ་ང་ཚོ་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་མཉམ་དུ་སྐྱོན་ག་རེ་འདུག་རེད་བ། ད་དང་པོ་སྐྱོན་ནས་འགོ་བཙུགས་ནས་བཤད་པ་ཡིན་ན། ཨ་ནི་དེ་སྐྱོན་དེ་ང་ཚོ་ཆ་ཚང་ལ་ཡོད་རེད་ད། ཡང་ཅིག་ང་རྩ་ནས་སྐྱོན་དེ་ཡོད་མ་རེད་ཟེར་དགོས་མ་རེད། ང་ཚོ་རང་ཕར་རྒྱབ་རོགས་ཚུར་རྒྱབ་མི་ཆ་ཚང་ལ་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་བསྡད་པའི་མི་དེ་གས་དེ་ལ་དཀའ་ངལ་དེ་འདྲ་ཅིག་ཡོང་གི་ཡོད་རེད། དཀའ་ངལ་གྱི་རྣམ་གྲངས་ཁ་ཤས། ད་དཔེར་ན། སྤྱི་ཚོགས་ཆུང་ཆུང་ཞེ་པོ་རེད། ཨ་ནི་ང་ཚོ་གཅིག་གིས་གཅིག་ལ་ཁ་བཏང་བསྡད་ཡ་གི་བཟོ་འདྲ། མི་གཅིག་གིས་གཅིག་གི་ཇུས་གཏོགས་རྐྱང་རྐྱང་བྱས་བསྡད་ཡ་གི་བཟོ་འདྲ་རེད་བ། ཨ་ནི་བལྟས་ཚེ་གཅིག་གི་ཡར་རྒྱས་འགྲོ་གི་འདུག་ན་ལམ་སང་མིང་འདྲ་མི་འདྲ་བཏགས་ཡ་གི་བཟོ་འདྲ། ད་དེ་འདྲའི་གི་ཁོ་རང་ཕྲག་དོག་གི་དབང་གིས་ཡོང་གི་ཡོད་ནའི་འདྲ་འདུག་ཨ་ནི་སོ་སོ་བསམ་རྒྱ་ཆུང་དྲགས་ནས་ཡོང་གི་ཡོད་ནའི་འདྲ་འདུག་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། སྡུག་པ་ད་གང་ཡོད་མ་རེད། མི་གཞན་པ་དང་བསྡུར་བ་ཡིན་ན་དེ་ལས་སྡུག་པ་དེ་འདྲ་མང་པོ་ཡོད་རེད་དེ། སྤྱི་ཚོགས་གཞན་པ་ནང་བཞིན་སྡུག་ཅག་རེ་ཡོད་མ་རེད་དེ། ཡིན་ནའི་དཀའ་ངལ་དེ་ཡོད་ཡོད་རེད་ད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ནའི་དཀའ་ངལ་དེ་ཡོད་རེད། ད་དེ་འདྲའི་ཇུས་གཏོགས་བྱེད་ཡག་གི་དུས་ཚོད་འབེལ་པོ་དང་ཇུས་གཏོགས་བྱེད་ཡག་གི་ཨ་ནི་དཔེ་དལ་པོ་ལྷོད་པོ་དེ་འདྲ་ཡོད་པ་ཡིན་ན་སོ་སོའི་གི་གནས་ཚུལ་གྱི་ཐོག་ལ་ཇུས་གཏོགས་བྱེད་དགོས་རེད། ང་ཚོ་སོ་སོ་ག་འདྲས་ཡར་རྒྱས་འགྲོ་དགོས་འདུག་རེད་བ། སོ་སོ་དཔེར་ན་བོད་པ་ཟེར་ཡ་དེ་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ལ་བོད་པ་ཡོད་རེད། ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་པ་ཁ་ཤས་ཀྱིས་ཆབ་སྲིད་ཀྱི་ནང་ལ་ལས་ཀ་བྱས་ནས་གོ་གནས་མཐོ་པོ་སླེབས་བསྡད་པ་མང་པོ་ཡོད་རེད། ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ནས་ཨ་ནི་ལས་ཀ་བྱས་ནས་ཤེས་ཡོན་དཔེ་དེ་ཚད་མཐོ་པོ་སླེབས་བསྡད་པ་དཔེ་མང་པོ་ཡོད་རེད། བོད་པའི་གི་མི་འབོར་དེ་ཁོ་དཔེ་དེ་ཨིན་ཇིའི་སྐད་དང་མ་སོང་ནས་མའི་ཀྲོ་སི་ཀོ་པིག་རེད་བ། དཔེ་ཉུང་ཉུང་ཞིག་རེད་བ། བོད་པའི་གྲངས་འབོར་དེ། རེད་བ། ཡིན་ནའི་བོད་པ་ཟེར་ཡ་དེ་གི་འཛམ་བུ་གླིང་གི་སྒང་ལ་ག་བ་ག་ས་ལ་ལས་ཀ་དཔེ་དེ་རྣམ་གྲངས་མང་པོ་བྱས་ཡོད་རེད། དེ་གའི་དེ་སོ་སོ་ལ་འཇོན་ཐང་ཅིག་ཡོད། སོ་སོ་ལ་ནུས་པ་ཅིག་ཡོད་ནས་བྱུང་བ་རེད་བ། མང་ཆེ་ཅིག་ནི་ང་ཚོའི་སྤྱི་ཚོགས་འདི་གི་བཟོ་འདྲ་ཅིག་རེད། སྐྱབས་བཅོལ་གྱི་སྤྱི་ཚོགས་དེ་ནས་བཙན་བྱོལ་གྱི་སྤྱི་ཚོགས་དེ་ནས་བྱུང་ཀྱོག་ཅིག་རེད་མ་གཏོགས། དེ་འཇོན་ཐང་ཆེན་པོ་དེ་གའི་དེ་ནམ་མཁའ་ནས་མར་བབས་ཀྱོག་ནི་མ་རེད་བ། བྱས་ཙང་ང་ཚོ་སོ་སོའི་སྤྱི་ཚོགས་འདི་ལ་བསྡད་བསྡད་མཁན་གྱི་མི་ལ་ཡིན་ནའི་ནུས་པ་ཡོད་རེད། ད་བོད་པ་ཅིག་ཡིན་ཕྱིན་ཆད་ཁོ་རང་བསམ་བློའི་ནུས་པ་ཡོད་རེད། ཁོ་རང་ཅིག་དད་པ་དམ་ཚིག་དང་ད་དེ་འདྲའི་གི་ཆོས་འཇིག་རྟེན་གང་ཅིའི་ཐོག་ལ་མགོ་བརྒྱུད་ནས་བསྡད་བསྡད་མཁན་ཅིག་ཡིན་ཙང་མི་ལ་ཁྱད་ཆོས་ཡོད་རེད། རེད་བ། ཆོས་ལ་ཡིད་ཆེས་བྱེད་ཀྱི་མེད་ནའི་འདྲ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་ནའི་ཆོས་ཕྱོགས་ཀྱི་བསླབ་བྱ་དེ་གའི་དེ་གིས་ཁོ་རང་སོ་སོའི་སེམས་ལ་འགྱུར་བ་ཅིག་ཐེབས་ནས་དེ་གི་ནུས་པ་ཅིག་ག་ལ་གང་འཚམ་ཅིག་ཡོད་རེད། དེ་ང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད་བ། ནུས་པ་དེ་ཧ་གོ་གི་ཡོད་མ་རེད། དེ་རེད་མ་གཏོགས་ནུས་པ་ཡོད་རེད། དེ་བྱེད་དུས་གལ་ཏེ་ད་དེ་འདྲའི་གི་ཁོ་པའི་མི་གཅིག་གིས་གཅིག་ལ་གཅིག་བཤད་བསྡད་ཡ་གི་ང་ཚོ་དེ་འདྲའི་གི་དུས་ཚོད་ལྷོད་པོ་དང་དེ་འདྲའི་གི་གོ་སྐབས་ཡོད་ན་སོ་སོའི་སྒང་ལ་ཇུས་གཏོགས་བྱས། སོ་སོ་ཡར་རྒྱས་ག་འདྲ་ཞིག་འགྲོ་དགོས་ཀྱི་འདུག་ལོ་གཞོན་གཞོན་ཅིག་ཡིན་པ་ཡིན་ན་སོ་སོ་ཤེས་ཡོན་གྱི་ཐོག་ནས་ག་རེ་ཡར་རྒྱས་གཏང་དགོས་ཀྱི་འདུག་ཚོང་ལས་ཀྱི་ཐོག་ནས་ག་རེ་ཡར་རྒྱས་གཏང་དགོས་ཀྱི་འདུག་རེད་བ། ཨ་ནི་ང་ཚོ་ཕྱོགས་གཅིག་ནས་བོད་པ་གོ་སྐབས་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། གོ་སྐབས་ཞེ་པོ་མེད་རེད་དེ། ཡིན་ནའི་བོད་པ་ལྟོ་གོས་གྲུང་པོ་ཞེ་པོ་རེད་བ། ལྟོ་གོས་ཀྱི་གོ་སྐབས་སུས་སྤྲད་མཁན་ཡོད་རེད། བོད་པ་ལ་སྤྲད་མཁན་ཡོད་མ་རེད་བ། སྤྲད་མཁན་མེད་ནས་སོ་སོ་སོ་ལྟོ་གོས་འཚོལ་ནས་གྱོང་ཐག་ཆོད་འདུག་བ། དེ་བྱེད་དུས་གོ་སྐབས་ལ་ཁོ་རང་འུ་ཐུག་ན་གོ་སྐབས་ལ་སྒུག་ཡག་གི་དུས་ཚོད་མེད་དུས་གོ་སྐབས་ལ་མ་སྒུག་ནས་ལས་ཀ་བྱས་ཡོང་དུས་ཧྲ་ཐག་ཐག་ཆགས་ཡག་འདུག་བ། དེ་བྱེད་དུས་གོ་སྐབས་ཟེར་ཡག་དེ་ཁོ་ཨིན་ཇིའི་སྐད་དུ་མ་སོང་ནས་ཨེགས་ཀིའུ་སི་ཅིག་རེད་མ་གཏོགས་དཀའ་ངལ་ལྟེ་བ་དེ་མ་རེད། དཀའ་ངལ་ལྟེ་བ་དེ་ང་ཚོ་ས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 ོ་ད་ང་ཡོང་ས་མ་རེད། ང་བྱེད་ཐུབ་ས་མ་རེད། ང་དཔེ་དེ་ཅིག་གོ་སྐབས་མི་འདུག་ལྕོགས་མི་འདུག་ཟེར་ནས་བསམ་བསྡད་དེ་རེད་བ། དེ་བྱེད་དུས་ང་ཚོ་ཅིག་ག་ཚོད་རེད། བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཅིག་གཞོན་སྐྱེས་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ད་སོ་སོ་སོ་ལ་ཅིག་ཡར་རྒྱས་འགྲོ་ཡག་གི་གོ་སྐབས་ག་རེ་ག་རེ་འདུག་ཡར་རྒྱས་འགྲོ་ཡག་གི་གནས་སྟངས་ག་རེ་ག་རེ་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་མི་སྒེར་གཅིག་ཙམ་གཉིས་ཙམ་དེ་འདྲའི་ཡར་རྒྱས་ཡར་ཕྱིན་པ་ཡིན་ན་ཨ་ནི་སྤྱི་ཚོགས་དེ་རང་ཤུགས་ཀྱིས་གཅིག་གིས་གཅིག་ལ་མིག་དཔེ་ལྟ་ཡག་གི་ཡང་ལུགས་སྲོལ་ཞིག་ཡོད་པ་ཡིན་ཙང་སྤྱི་ཚོགས་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་ཡག་གི་གནས་སྟངས་ཅིག་ཡོང་གི་རེད་བ། དེ་བྱེད་དུས་ང་ཚོ་སོ་སོ་ད་ལྷག་པར་དུ་གཞོན་སྐྱེས་དེ་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་གལ་ཆེན་པོ་རེད། སྔོན་མ་ང་ཚོ་བར་སྐབས་ཅིག་ལ་ང་ཚོ་དེ་བར་ལ་ཡང་ཅིག་ཐ་མག་ཉལ་ཐ་དང་འབྲེལ་བའི་ཐོག་ནས་ཡང་གཞོན་སྐྱེས་མང་པོ་ཞིག་འཕྲོ་བརླག་འགྲོ་ཡག་གི་གནས་ཚུལ་ཅིག་དེ་འདྲ་ཡོང་གི་ཡོད་རེད། སྐད་ཆ་ཅིག་དེ་དུས་ངས་སྐད་ཆ་བཤད་བྱུང་། ངས་ག་རེ་ལབ་ཡིན་ཟེར་ན། འདི་སྤྱི་ཚོགས་ཀྱི་དཀའ་ངལ་རེད་ད། མི་སྒེར་གཅིག་གཉིས་ལ་མཛུབ་གུ་བཙུགས་ནས་དེའི་སྒང་ལ། དེའི་མགོ་སྒང་ལ་ཕར་གཡུག་ཡ་ཡོད་མ་རེད། སྤྱི་ཚོགས་རང་གི་དཀའ་ངལ་རེད། དེ་འདྲ་བཤད་ཡ་བྱུང་། དེ་བྱེད་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་བསམ་བློ་བཏང་ཡག་གི་ནུས་པ་དེ་ཚད་མཐོ་ཙམ་བྱས་ནས་བསམ་བློ་མ་བཏང་བ་ཡིན་ན། རེད་བ། སྤྱི་ཚོགས་རང་གི་བསམ་བློ་བཏང་སྟངས་དེ་གི་ནང་ལོགས་ལ་འཚར་ལོངས་བྱུང་བསྡད་པའི་མི་དེ་གི་བསམ་བློ་ད་ག་རང་འཁྱེར་ནས་ཡོང་གི་རེད་མ་གཏོགས། དེ་ལས་ལྷག་པའི་བསམ་བློ་བཏང་ཐུབ་ཀྱི་མ་རེད་བ། དེ་བྱེད་དུས་དེ་རྒྱ་ཆེན་པོའི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བ་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་མི་སྒེར་གྱི་སོ་སོའི་ནུས་པ་དེ་ཡར་བེད་སྤྱོད་བཏང་ནས་སོ་སོ་ཡར་རྒྱས་འགྲོ་ཐུབ་ཡ་ག་རེ་འདུག་དེ་ལ་བརྟེན་ནས་སྤྱི་ཚོགས་ལ་ཨ་ནི་དཔེ་ཅིག་སྤྱི་ཚོགས་རང་གི་བསམ་བློའི་བཏང་སྟངས་ཀྱི་ནུས་པ་དེ་ཡར་རྒྱས་བཏང་ཐུབ་ཡ་ག་རེ་འདུག་དེ་འདྲའི་གི་ཕྱོགས་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་བྱེད་དུས་ད་ཅི་ངས་ཞུས་པ་ནང་བཞིན་བོད་པ་ལ་ནུས་པ་ནི་འདུག་སོ་སོ་ཅིག་འུ་ཅིག་ཐུག་ཡོང་ན་འུ་ཐུག་མཆོང་རྒྱག་གྱེན་ལ་རེད། དེ་ནི་ཁོ་སོ་སོའི་ནུས་པ་དེ་ཐོན་ཡོང་གི་འདུག་བ། འུ་ཅིག་མ་ཐུག་བར་དུ་དེ་ནི་དཔེ་ཅོག་རེད་རྨོག་རེད་ཟེར་ནས་དེ་ནི་དཔེ་སྙིང་རྗེ་པོ་རེད་ཅེས་བཤད་ནས་དེ་ནི་ང་ཚོ་གོ་སྐབས་ཡོད་མ་རེད། དེ་ལྷག་བསྡད་ཀྱི་འདུག་བ། དེ་བྱེད་དུས་བོད་པ་ལ་ནུས་པ་མེད་པ་རྩ་བ་ཉིད་ནས་མ་རེད། ཨ་ནི་ནུས་པ་ཡོད་རེད། ཨ་ནི་ཁོ་ནུས་པ་དེ་ཁོ་ཅིག་སྟོན་ཡག་གི་སོ་སོའི་སེམས་ཀྱི་ནང་ལོགས་སེམས་ཤུགས་ཡོད་མེད་ཟེར་དེ་ནི་སྣ་ཚོགས་ཡོང་གི་རེད་བ། དེ་བྱེད་དུས་སྤྱི་ཚོགས་གཅིག་གི་དཀའ་ངལ་དེ་ཡང་མི་སྒེར་པ་རེ་ཟུང་ལ་ཕར་གཡུག་ནས་མ་བཞག་པ་ཞིག་སྤྱི་ཚོགས་རང་ཡར་རྒྱས་འགྲོ་ཡ། སྤྱི་ཚོགས་རང་ཡར་རྒྱས་འགྲོ་ཡ་དེ་ལ་མི་གཅིག་གིས་གཅིག་ལ་བསམ་ཤེས་བྱེད་ཡ། རེད་བ། ལྟེ་བ་ལྟེ་བ་དེ་ནི་ཆ་ཚང་ལ་སྡུག་བསྔལ་ཡོད་རེད་ད། མི་ཆེན་པོ་ནས་བཟུང་བ་གཅིག་གི་མི་སྒེར་ཆུང་ཆུང་གི་བར་དུ་ལ་དཀའ་ངལ་མེད་པའི་མི་རྩ་ནས་ཡོད་མ་རེད། ཨ་ནི་ཕྱི་ལོགས་ཀྱི་ཁྲ་ཁྲ་སིང་སིང་ལ་ཅིག་མགོ་རེ་ཅིག་འཁོར་ནས་ཁྲ་ཁྲ་སིང་སིང་རེ་ཅིག་བལྟས་ཚེ་འདུག་ན་མི་དེ་སྐྱིད་པོ་ཅིག་ཡིན་པ་རེད་བསམ་རྒྱུ་མེད་རེད། རེད་བ། དེ་བྱེད་དུས་མི་ཕར་ཕྱོགས་དེ་ལ་དཀའ་ངལ་ཅིག་དང་གནས་སྟངས་ཅིག་ཡོད་དུས་བསམ་ཤེས་བྱེད་དགོས་ཡ་གཅིག་གིས་གཅིག་ལ། རེད་བ། གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཡ། ཨ་ནི། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་སྤྱི་ཚོགས་དེ་ཁོ་རང་ཅིག་བསམ་ཤེས་ཡོད་པའི་སྤྱི་ཚོགས་ཅིག་ཆགས་ཡོང་བ་ཡིན་ན་ཁོ་སྤྱི་ཚོགས་ཀྱི་ནུས་པ་དེ་ག་ལེ་ག་ལེ་ཚད་མཐོ་རུ་འགྲོ་གི་རེད་བ། དེ་བྱེད་དུས་ང་ཚོའི་ཅིག་ག་སོ་རེད། བསམ་བློ་གཏོང་སྟངས་ཀྱི་ནུས་པ་དེ་ཏན་ཏན་as a society རེད་བ། སྤྱི་ཚོགས་ཅིག་ཡིན་པའི་ངོས་ནས་ཡར་རྒྱས་བཏང་ཡག་གི་ཐབས་ལམ་འཚོལ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་བྱེད་དུས་ད་ཇུས་གཏོགས་བྱེད་ཡག་གི་དེ་འདྲའི་ང་ཚོ་དུས་ཚོད་འབེལ་པོ་ཡོད་ན། ང་ཚོ་རུག་རུག་བྱས་ནས་གོ་བསྡུར་བྱས་དང་། སྐད་ཆ་གལ་ཆེན་པོ་དེ་ཚོ་ང་ཚོ་གོ་བསྡུར་རྩ་ནས་བྱེད་ཀྱི་མ་རེད་བ། དེ་ལ་communication gap ཅིག་བཞག་གི་རེད་བ། སྐད་ཆ་གལ་ཆེ་ས་ཅིག་ཡོད་ན། དེའི་སྐོར་ལ་གྲོས་བསྡུར་མ་བྱས་པ་བྱས། ཨ་ནི་དཔེ་ཆོ་མེད་ཀྱོག་གི་སྐད་ཆ་ཅིག་ཡིན་པ་ཡིན་ན་དེ་བཤད་ཀྱི་བསྡད་དེ་བཤད་ཀྱི་བསྡད། ཨ་ནི་དཔེ་གཅིག་གིས་གཅིག་ལ་དཔེ་དེ་ལ་མ་ས་ལ་འདྲ་ཅིག་བལྟས་ཚེ་རྒྱབ། དེ་ནི་ཁོ་གཅིག་གཅིག་ཧང་འདྲ་ཅིག་སང་ཡང་དེ་དེ་བཤད། ཨ་ནི་དེ་དེ་ཨེ་འདྲ་སྤྱི་ཚོགས་ནང་ལ་སྐོར་ར་རྒྱབ་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ང་ཚོ་སྤྱི་ཚོགས་ཀྱི་སྐྱོན་རེད། རེད་བ། སྤྱི་ཚོགས་ཀྱི་སྐྱོན་ཡིན་པ་དེ་དང་པོ་ངོས་ལེན་བྱེད་དགོས་པ་རེད། དེ་དཀའ་ངལ་རེད་འདུག་ངོས་ལེན་བྱས་ནས་དེ་ཡར་རྒྱས་བཏང་ཡག་གི་ཐབས་ལམ་འཚོལ་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་མི་གཅིག་བལྟས་ཚེ་བསམ་བློའི་ནུས་པ་ར་བ་བལྟས་ཚེ་ཚད་མཐོ་བ་ཅིག་བྱས། ཁོས་ལས་ཀ་ཅིག་བྱེད་ཀྱི་ཡིན་ཟེར་ན་ཨོ་ཁོ་བྱེད་རྒྱུ་འབེལ་པོ་ཡོད་རེད་ཟེར་ཡང་དེ་འདྲ་བཤད་ཀྱི་རེད་བ། ཁོ་ཁོ་རང་ཁོ་རང་ཅིག་ཞེ་པོ་ཅིག་འཇོན་མདོག་ཁོ་རང་ཞེ་པོ་ཅིག་ཡོད་རེད་ཟེར་ཡ་ཟེར། ཁོ་ཁོ་རང་ཁོ་རང་བྱེད་རྒྱུ་འབེལ་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་གི་ཟེར་རེད་བ། དེ་ལ་ཡང་མིང་ཁ་ཤས་ཤིག་བཏགས། ཁོའི་རྐང་པ་མར་འཐེན་ཡག་གི་ཐབས་ཤེས་བྱས། སྤྱི་ཚོགས་ཡར་རྒྱས་འགྲོ་ཡག་གི་གོ་སྐབས་མེད་པ་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། མི་བལྟས་ཚེ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་ཁ་ཤས་བསམ་བློའི་ནུས་པ་བལྟས་ཚེ་གཞན་དང་མ་འདྲ་བའི་ཚད་མཐོ་བ་ཡོང་གི་རེད། ཁོ་ཚོའི་གི་ལས་ཀ་བྱེད་སྟངས་དེ་བལྟས་ཚེ་མ་འདྲ་བྱེད་ཀྱི་རེད། དེ་ཚོའི་དེ་གོ་སྐབས་ལ་ཅིག་གོ་སྐབས་ཅིག་ལ་ངོས་འཛིན་བྱས་ནས་ཁོ་ཚོའི་གི་ནུས་པ་དེ་ཐོན་ཡག་གི་འབད་བརྩོན་བྱེད་དགོས་ཀྱི་རེད་མ་གཏོགས་ཁོ་ཚོ་མར་གནོན་ཡག་གི་ཐབས་ཤེས་བྱས་ན་ཕན་ཐོགས་གང་ཡང་ཡོད་མ་རེད་ལ། འོ་དེ་བྱེད་དུས་ད་ད་ཅི་ཞུས་པ་ནང་བཞིན་རེད། སྤྱི་ཚོགས་ཀྱི་དཀའ་ངལ་ཟེར་དེ་ང་ཚོ་ཆ་ཚང་གི་དཀའ་ངལ་རེད་ད། ང་དང་ཁྱེད་རང་ཚོ་སྐད་ཆ་ཡོད་མ་རེད། དེ་བྱེད་དུས་ང་ཚོ་ཆ་ཚང་གི་ཡར་རྒྱས་གཏང་དགོས་ཡག་གི་གནས་སྟངས་རེད། འོ་དེ་འདྲ་ཡིན་དུས་དེ་གའི་གི་ཐོག་ལ་ང་ཚོ་གཅིག་གཟབ་གཟབ་བྱེད་དགོས་ཡ། ཨ་ནི་ད་ཅི་ཞུས་པ་ནང་བཞིན་སྐད་ཆ་གལ་ཆེན་པོ་དེ་ག་དེ་གྲོས་བསྡུར་བྱེད་དགོས་ཡ། རེད་བ། རེད་བ། གྲོས་བསྡུར་བྱས་ནས་ཐབས་ལམ་འཚོལ་དགོས་ཡ། སྐད་ཆ་གལ་ཆེན་པོ་ལ་ང་ཚོ་གྲོས་བསྡུར་རྩ་ནས་མ་བྱས་པར་ཆ་མ་ཆུ་མེད་རྐྱང་རྐྱང་བཤད་བསྡད་ཀྱི་རེད་བ། ཨ་ནི་སྐད་ཆ་གལ་ཆེན་པོ་དེ་ག་ལ་གྲོས་བསྡུར་མ་བྱས་ན། ཨིན་ཇི་སྐད་ལ་མ་སོང་ནས་ཀོ་མིའུ་ནི་ཀེ་ཤན་གེབ་ཟེར་ཏེ་ཆགས་ཡོང་གི་རེད་བ། ཨ་ནི་གཅིག་གིས་གཅིག་གི་གོ་བརྡ་མ་འཕྲོད་པ་བྱས། ཨ་ནི་སྐད་ཆ་གལ་ཆེན་པོ་དེ་འདྲའི་ལས་ཀ་གལ་ཆེན་པོ་ཅིག་བྱེད་ཀྱི་ཡོད་ན། ཨ་ནི་རྩ་བ་ཉིད་ནས་ཚགས་ཚུད་པོ་ཅིག་བྱེད་ཐུབ་ཀྱི་མི་འདུག་བ་ང་ཚོས། དེ་ག་རེ་རེད་ཟེར་ན། གྲོས་བསྡུར་གྱི་རྣམ་པ་དེ་ཏག་ཏག་གསལ་པོ་ཞིག་ཡོང་གི་མེད་པ་རེད། རེད་བ། དེ་བྱེད་དུས་ད་དེ་ཡང་ང་རང་གི་མཐོང་ཚུལ་རེད་མ་གཏོགས་བརྒྱ་ཆ་100་སྐྱོན་དེ་གས་དེ་ཡོད་རེད་ཟེར་ནས་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ཕྱོགས་གཅིག་ནས་ང་ཚོ་ཡང་ཕྱེད་ཀ་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་བཟོ་འདྲ། ཕྱེད་ཀ་དགོན་པའི་ནང་ལ་ཡོད་པའི་བཟོ་འདྲ་ཅིག་རེད་བ། དེ་བྱེད་དུས་ཡང་སྤྱི་ཚོགས་ཀྱི་དཀའ་ངལ་ཡོངས་རྫོགས་མཐོང་ཐུབ་ཀྱི་རེད་ཟེར་ངས་ལབ་ཐུབ་ཀྱི་མི་འདུག་ཡིན་ནའི་ང་རང་སོ་སོའི་མཐོང་ཚུལ་དེ་ག་རེ་ཡིན་བསྡད་པ་དེ་ཡང་ཁོ་གསལ་པོ་གསལ་རྐྱང་བྱས། གཙང་མ་གཙང་རྐྱང་བྱས། ང་ཚོ་མི་མང་གི་མདུན་ལ་གྲོས་བསྡུར་བྱེད་ཡག་གི་ད་ཅིག་ག་ཚོད་རེད། གནས་སྟངས་ཅིག་གི་ཐོག་ནས་ཕར་མདུན་ལ་སྐད་ཆ་དེ་ག་དེ་འགྲེལ་བཤད་རྒྱབ་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། འགྲེལ་བཤད་རྒྱབ་ཡིན་ན་ཡང་ཁོ་དེ་བསམ་བློ་བཏང་ཡག་གི་ཁྱད་པར་ཅིག་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས། དེ་འདྲ་ལ་སོགས་པ་ད་ང་ཚོ་གང་ལྟར་སྤྱི་ཚོགས་གཅིག་བྱས་ནས་ཡར་རྒྱས་འགྲོ་ཡག་གི་ཐབས་ལམ་དེ་ལ་ངེས་པར་དུ་ང་ཚོ་བསམ་བློ་བཏང་དགོས་རེད། ད་དེ་ནས་ད་བོད་པ་ཟེར་ནས་ད་གང་ལྟར་བོད་པའི་གི་བོད་མི་དེ་གས་དེ་དུམ་གཅིག་མ་གཏོགས་ནི་ཡོད་མ་རེད། ཨ་ནི་ཅིག་ཆོལ་ཁའི་ཐོག་ནས་ཡང་འཐེན་འཁྱེར་བྱས་ནས་དབྱེ་བ་ཕྱེ་བསྡད་ཡག་གི་བཟོ་འདྲ། ཆོས་ལུགས་ཀྱི་ཐོག་ནས་ཡང་འཐེན་འཁྱེར་བྱས་ནས་དབྱེ་བ་ཕྱེ་བསྡད་ཡག་གི་བཟོ་འདྲ། ད་དེ་འདྲའི་གི་གང་ལྟར་དབྱེ་བ་མང་པོ་ཅིག་ཕྱེ་བ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད། ད་དེ་དབྱེ་བ་མང་པོ་ཕྱེ་ཡག་དེ་ག་ཚོད་རེད། མི་རིགས་དང་པོ་ནས་དུམ་ཙམ་མ་གཏོགས་མེད་པ་དེ་ཡང་བསྐྱར་ཕར་དུམ་བུ་དུམ་བུ་ལ་གས་འགྲོ་ཡག་གི་གནས་ཚུལ་ཅིག་ཡིན་དུས། བོད་པའི་གཏམ་དཔེ་ཅིག་ཡོད་རེད། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་གི་མ་རེད་ཟེར་ཅིག་གཏམ་དཔེ་ཅིག་ཡོད་རེད། དེ་བྱེད་དུས་ནང་ལོགས་ལ་སོ་སོའི་བསམ་བློའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་ངེས་པར་དུ་གོང་འཕེལ་བཏང་ཡག་གི་ཐབས་ཤེས་བྱས། དེ་ལ་ག་རེ་བྱེད་དགོས་ཀྱི་འདུག་རེད་བ། ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་ན། བོད་པ་ཟེར་ཡག་གི་མི་གཅིག་རེད་ཟེར་ཅིག་རེད་བ། བོད་པའི་མི་གཅིག་རེད། ཨ་ནི་བོད་པའི་གི་བསམ་བློ་གཅིག་རེད། ཨ་ནི་མཐར་ཐུག་གི་ཁོ་རང་ལྟ་བ་ལངས་ཕྱོགས་གཅིག་རེད། ཨ་ནི་དེ་ཡིན་དུས། བོད་ཟེར་ཡག་གི་ད་གང་ལྟར་ཅིག་མི་རིགས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས། སོ་སོའི་ཐུན་མོང་མ་ཡིན་པའི་ད་གང་ལྟར་རིག་གཞུང་ག་རེ་ཡོད་བསྡད་པ་དེའི་གི་མཚོན་རྟགས་ནི་རྒྱལ་བ་རིན་པོ་ཆེ་རེད། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ་སེམས་གཏིང་ནས་ག་དུས་ཡིན་ནའི་སོ་སོ་དད་གུས་ཡོད་ཡོད་རེད། ད་མུ་མཐུད་ནས་དད་གུས་དེ་བཅང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྐུ་མདུན་འདྲ་པོ་ཅིག་ཞལ་བཞུགས་པ་ད་ག་རང་གིས་བོད་པ་ལ་ག་ཚོད་ཕན་བསྡད་ཀྱི་ཡོད་པ་དེ་གཅིག་བྱས་ན་ཁྱེད་རྣམ་པ་མཁྱེན་གྱི་ཡོད་ཀྱི་མ་རེད། ད་ངས་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། སྔས་མ་ཚར་གཅིག་ང་དེ་ཕྱི་རྒྱལ་ཅིག་ལ་ཕྱིན་པ་ཡིན། དེ་ནས་དབྱིན་ཇི་ལུང་པ་ཡོད་རེད་བ། ཨིང་ལན་ལ་ཕར་ཅིག་ཕྱིན་པ་རེད། ཨ་ནི་ང་དེ་ནས་ཧི་ཐི་རོ་ཟེར་ཡ་གི་གནམ་ཐང་དེ་ནས་མར་ཅིག་དོན་དགོས་ཡ་ཅིག་ཆགས་སོང་། ཨ་ནི་གནམ་གྲུ་ཨ་རི་ལ་འགྲོ་ཡ་བྱས། གནམ་གྲུ་དེ་ཊི་ཀེ་ཊི་དེ་སང་ཉིན་གྱི་ཉི་མ་དེ་བཏོག་བཞག་འདུག་བ། ང་དེ་རིང་གི་ཉི་མ་དེ་རེད། ད་དེ་ང་ཚོ་ཊི་ཀེ་ཊི་བཏོག་སྟངས་དེ་ཕར་ཚུར་ཡག་པོ་ཅིག་མགོ་མ་ཚོས་པ་ཞིག་ཊི་ཀེ་ཊི་དེ་འདྲ་ཞིག་བཏོག་ད་དེ་དགོང་དག་དེ་ང་དབྱིན་ཇི་ལུང་པ་ལ་བསྡད་དགོས་ཡ་ཆགས་ཀྱི་ཡོད་རེད་བ། གནམ་ཐང་ནང་ལ་བསྡད་བཅུག་གི་མི་འདུག་ཨ་ནི་ཕྱི་ལོགས་ལ་མར་དོན་དགོས་འདུག་ཕྱི་ལོགས་ལ་མར་དོན་པ་བྱས་པ་ལ་བི་ཟ་འདྲ་ཅིག་དེ་དུས་ཡོད་རེད། ཨ་ནི་ད་མ་དོན་རང་དོན་རེད་དེ། དེ་ནི་མར་ཅིག་ཨི་མི་གྷི་རེ་ཤན་དེ་བ་ཅིག་ཕྱིན་པ་ཡིན། ཨ་ནི་ཨི་མི་གྷི་རེ་ཤན་ཅིག་ཕྱིན་དུས། ཁྱེད་རང་ནང་པའི་གྲྭ་པ་ཡིན་པས་ཟེར་འདུག་ཡིན་ཟེར་ལབ་པ་ཡིན། བོད་པའི་གྲྭ་པ་ཡིན་པས་ཟེར་འདུག་དེ་ཡིན་ཟེར་ལབ་ཡིན། རྒྱལ་བ་རིན་པོ་ཆེ་གི་ཁྱེད་རང་ཚོ་ཏཱ་ལའི་བླ་མ་གི་མི་རེད་བ་ཟེར་འདུག་ཡིན་ཟེར་ལབ་ཡིན། ཨོ་ཡ་ཡ་ཡ་ཟེར་ནས་རྦད་དེ་ཁོ་རང་དགའ་པོ་ཞེ་པོ་བྱས་ནས་རྦད་དེ་བི་ཟ་ཚོ་སྤྲད། ཁྱོད་རང་ལ་དཀའ་ངལ་རེ་དེ་འདྲ་འདུག་ན་ང་ལ་ལབ་ཤོག་ཟེར་ཁ་བྱས་དེ་བྱེད་ཀྱི་འདུག་ཡང་སྔས་མ་ཅིག་ད་ང་ཚོ་དེ་དུས་འདི་དགོན་པ་ཡི་ཐེབས་ཡོད་མ་རེད། ཨ་ནི་ང་ཚོ་དེར་མར་གྲྭ་པ་ཁ་ཤས་ཤིག་ཡོད་པས་ནི་དེར་མར་འཆམ་འཆམ་ལ་ཕྱིན་པ་ཡིན། འཆམ་འཆམ་ལ་ཕྱིན་ནས། འདིའི་ཕྱོགས་དེ་ནས་མར་ཅིག་ག་རེ་ཟེར་དེའི་ས་ཆ་དེ་འདི་ནས་མར་ཕྱིན་པ་ཡིན་ན་དུ་ལེ་དགོན་པའི་ས་ཆ་དེ་ག་རེ་ཟེར་འདུག་ཁས་ལེན་ནས་དེ་ས་མ་རེད། ཁྱེར་ནས་བྲིས་མར་འགྲོ་ཟེར། Caricature ཡོད། དེ་ལས་གོང་ནས་མར་འགྲོ་ཟེར། རྟ་མདུང་ཕྱོགས་རེད་བ། Caricature དེ་བ་ཅིག་ད་ག་མེ་ལ་འདྲ་བོ་ཅིག་ཆེན་པོ་ཅིག་ཚོགས་བསྡད་ཤག་དེའི་གཡས་གཡོན་དེ་བ་ཅིག་རེད། ཨ་ནི། མེ་ལ་ཅིག་ཚོགས་བསྡད་ཤག་ང་ཚོ་མེ་ལ་དེ་ལྟད་མོ་ཞིག་བསྡད། ཨ་ནི་དེ་འདྲ་ཅིག་ཚུགས་ཡོང་གི་ཡོད་པས་ནི། ཁོང་ཚོས་ད་ལྟ་ཟ་ཁང་ཅིག་འདུག་ཁ་ལག་ཟ་ས་ཞིག་ང་ཚོ་ཉིན་གུང་ཁ་ལག་དེ་དེ་ལ་ཟས་ཡིན། དེ་ལ་ཟས་དུས། ཨ་ནི། ཨ་ཅག་དེ་ནང་པ་ཅིག་རེད་ཤག་གུ་རུང་རྟ་མང་ག་རེ་ཡིན་དེ་བྱས་ཤག་ན་མོ་རང་གིས་ཁྱོད་ཚོ་དེ། ཏཱ་ལའི་བླ་མ་གི་མི་རེད་བ་ཟེར་འདུག་ཡིན་ཟེར་ལབ་ཡིན། ཁ་ལག་ཆ་ཚང་པའི་རིན་པ་མེད་པ་བྱས་ནས། ཁྱོད་རང་ཚོ་པེ་ཤག་སྤྲད་དགོས་ཀྱི་མ་རེད། དེ་བྱེད་དུས་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་ནང་ལོགས་ལ། སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ནུས་པ་ག་ཚོད་ཡོད་པ། རྒྱལ་བ་རིན་པོ་ཆེ་གི་མི་རེད་ཟེར་དུས་དེའི་གི་ཨ་ནི་ནུས་པ་ག་ཚོད་ཡོད་པ་དེ་གས་གཅིག་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་རྐྱང་རྐྱང་གི་ནང་བསྡད་བསྡད་དུས་མཁྱེན་གྱི་མ་རེད་པ། ནུས་པ་ཆེན་པོ་ཞེ་པོ་རེད། དཔེར་ན་ད་ལྟ་སུད་སི་དེ་བ་ལ། དེ་ནས་ཕར་ད་བོད་པ་སྐྱབས་བཅོལ་འགྲོ་བསྡད་ཀྱི་ཡོད་རེད། ཁོ་གས་གསང་དགོས་ཡ་གི་གནས་ཚུལ་ཞིག་ཡོད་མ་རེད་པ། ད་མང་ཆེ་ཞིག་རྒྱ་གར་ནས་འགྲོ་གི་ཡོད་རེད། ཨ་ནི་ཕ་ནས་ཕར་ཕྱིན་དུས་ང་ཚོ་བོད་ནས་ཡིན་ཅོག་ཡིན་རྨོག་ཡིན་ཟེར་གྱི་ཡོད་རེད། ད་ཁོ་ཚོ་ཕར་ལོག་ས་ས་གས་མེད་དུས་ཉར་ནས་བསྡད་བསྡད་ཀྱི་ཡོད་རེད། ཡིན་ནའི་ཤོག་གུ་དེ་གས་དེ་ཆ་ཚང་ཤོག་གུ་ནག་པོ་བྱས། ཤོག་གུ་ནག་པོ་ཟེར་ཡ་ཞིག་ཡོད་རེད། ད་ཤོག་གུ་དེ་གས་དེ་སྐྱབས་བཅོལ་གྱི་ཤོག་གུ་དེ་མ་སྤྲད་པ་བྱས་དོགས་པ་བྱས་ནས་བཞག་བཞག་པའི་སྡེ་ཚན་ཞིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། དེ་བ་ལ་བཀའ་ཆོས་རེ་རེ་གནང་། ཨ་ནི་དེ་བ་གི་ཁོ་གང་ལྟར་ཆབ་སྲིད་ཀྱི་མི་སྣ་གལ་ཆེ་དེ་གའི་ཕར་མཇལ་འཕྲད་ཞིག་གནང་། ཨ་ནི་ཕྱག་རོགས་ག་རེ་ཞུ་དགོས་འདུག་ཟེར། ང་ཚོའི་མི་དེ་གའི་ག་བ་ག་ས་ལ་ཡོད་རེད། ཁྱེད་རང་ཚོ་རོགས་པ་ཅིག་བྱེད་རོགས་བྱེད། བཀའ་གནང་ཐེངས་གཅིག་ལ། ཕྱི་རྒྱལ་གྱི་མི་དེ་ཚོ་ཁྲིམས་དང་སྒྲིག་གཞི་ཟེར་ན་ཞེ་པོ་གལ་ཆེན་པོ་བརྩི་གི་རེད། རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མི་རེད་བྱས་ནས་ཡིག་ཆ་དེ་ཚོ་གང་བྱུང་མང་བྱུང་ཡོད་པ་ཡིན་ནའི་དེ་གའི་དེ་ཆ་ཚང་པཱ་སི་བཏང་ནས་སྤྲད་བཞག་གོ་ད་ཡིག་ཆ་སྤྲད་བཞག་གོ་སུད་སི་བ། ད་ག་ནང་བཞིན་སྦེལ་ཇམ་ལ་ཡིན་ནའི་ད་ག་རང་རེད། ད་གང་ལྟར་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཅིག་ལ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་པ་ཟེར་དེ་ཅིག་ཕྱི་རྒྱལ་ལ་ཕྱིན་ནས་ཡིག་ཆ་རག་ཡ་ཅིག་གི་གནད་དོན་ལ་ཆ་བཞག་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བྱས་ནས་མཚན་དེ་བེད་སྤྱོད་བྱས་པ་ཙམ་གྱིས་ཨ་ནི་བོད་པ་ལ་གང་ལྟར་ལམ་ཁ་ཅིག་རག་འགྲོ་གི་རེད། འདི་བྱེད་དུས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་བོད་པ་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དེ་གས་དེ་ང་ཚོ་བསམ་ཤེས་བྱེད་དགོས་ཡ། དེ་དཔེ་ད་ག་ཚོད་ཡང་ཁ་ནས་འདྲ་ཆགས་ཆགས་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ཟེར་ད་ག་ཚོད་བཤད་བསྡད་པ་མ་ཡིན་པ། ད་དངོས་ཡོད་གནས་ཚུལ་གྱི་ཐོག་ལ་ག་བ་ལ་ད་གང་ལྟར་དཔེར་ན་ང་ཚོ་བོད་གཞུང་ལ་ཆ་བཞག་པ་ཡིན་ནའི། Central Tibetan Administration of His Holiness the Dalai Lama ཟེར་གྱི་འདུག་བ། བོད་གཞུང་ཟེར་ཡ་འདྲ་བོ་ད་སུ་ང་ཚོ་ཅིག་རེད་བ། དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་ཚོ་ང་ཚོ་ལབ་བསྡད་དགོས་རེད་མ་གཏོགས། ཡི་གེའི་ནང་ལ་Central Tibetan Administration of His Holiness the Dalai Lama རེད་བ། རྒྱལ་བ་རིན་པོ་ཆེའི་མཚན་ཅིག་དེ་ལ་སྦྱར་ནས་ཡོད་རེད། དེ་བྱེད་དུས་དངོས་ཤུགས་བརྒྱུད་གསུམ་ནས། ཨ་ནི་བོད་པ་ལ་ད་གང་ལྟར་བོད་པའི་མི་རིགས་འདི་མི་རིགས་ཁོ་རང་ཕར་ཡར་བཀྱགས་ནས་བསྡད་ཡོད་རེད་བ། དེ་གི་གནས་ཚུལ་དེ་གས་ཅིག་དང་། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཞུ་མཁན། སྐྱབས་མགོན་རིན་པོ་ཆེ་ལ་ཡང་སེམས་གཏིང་ནས་ཅིག་དགའ་མོས་ཞུ་མཁན་གྱི་མི་ས་ཡ་མང་པོ་ཡོད་རེད། དེ་གས་ཀྱི་ཆ་ཚང་གི་ཅིག་རྒྱལ་བ་རིན་པོ་ཆེ་གི་གཞན་ཕན་གྱི་བསླབ་བྱ་དེ་གས་དེ་སོ་སོའི་བསམ་བློ་བཏང་དེ་ཡག་པོ་མཐོང་། དེ་ལ་སོ་སོའི་ཉམས་ལེན་གང་ལ་གང་འཚམ་བྱས། དེ་གི་ཕན་ཐོགས་མཐོང་། སོ་སོ་སེམས་པ་སྐྱིད་པོ་ཕྱིན། རེད་བ། དེ་འདྲས་སུ་བྱས་ནས་ནི་རྒྱལ་བ་རིན་པོ་ཆེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་དང་། ཁོང་གིས་ད་གང་ལྟར་ཅིག་བསླབ་བྱ་གནང་བཞག་པ་དེ་གས་དེ་དང་ཁོང་གིས་ད་ཅིག་ལམ་སྟོན་གནང་བཞག་པ་དེ་གས་དེ་དམིགས་སུ་བཀར་ནས་རྦད་དེ་ཡག་པོ་ཅིག་ཡིན་པ་ཧ་གོ་བསྡད་དགོས་རེད། འཛམ་བུ་གླིང་མི་མང་ད་ང་ཚོ་ཕར་ཚུར་བོད་པ་ད་དུམ་ཙམ་ཅིག་གིས་དེ་བ་ལ་འདྲ་མི་འདྲ་དེ་འདྲས་བཤད་བསྡད་དུས་ང་ཚོ་དེ་བློ་ཕམ་པོ་རེད་བྱེད་བ། སོ་སོའི་བསམ་བློ་ཡག་པོ་བཏང་མ་ཤེས་པ་བཏང་ལ། དེ་བྱེད་དུས་ཆིག་སྒྲིལ་གྱི་ནུས་པ་དེའི་མཚོན་རྟགས་དེ་སྐུ་མདུན་ཡིད་བཞིན་ནོར་བུ་ཆགས་ཀྱི་ཡོད་རེད། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་ལ་སོ་སོའི་བསམ་བློའི་གཏིང་ནས་དད་པ་དམ་ཚིག་ཡོད་པ་ཅིག་དང་། དེའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་དེ་ང་ཚོ་བོད་པའི་གི་རིག་གཞུང་དང་བོད་པའི་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཤོ་ཀེས་བྱེད་ཡག་གི་པོ་སི་ཊར་ཆའིལ་གྱི་བཟོ་ཆགས་ཀྱི་ཡོད་རེད་བ། དེ་ཤོ་ཀེས་བྱེད་ཡག་ད་ཕར་ ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལོགས་ལ་བོད་པའི་ཁྱད་ཆོས་དེ་ག་འདྲ་ཅིག་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཟེར་ཅིག་མི་དེ་འདྲ་ཅིག་ཡོང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འཚར་ལོངས་བྱུང་། བོད་པའི་གི་ཆོས་དང་རིག་གཞུང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གའི་དེ་ལག་བསྟར་བྱས། དེ་འདྲའི་བྱུང་བ་ཅིག་རེད་བ། དེ་བྱེད་དུས་བོད་པ་མི་རིགས་གཅིག་ཡིན་པའི་ངོས་ནས་ཨ་ནི་སོ་སོ་ལ་ཅིག་སྤོབས་པ་བྱེད་དགོས་ཡ་དང་སོ་སོའི་ཁྱད་ཆོས་མཐོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁྱད་ཆོས་དེ་ཨ་ནི་ཅིག་གཞན་ཕན་གྱི་བསམ་བློ་ཡོད་བསྡད་པའི་ཁྱད་ཆོས་དེ་བོད་མི་རིགས་ཀྱི་ད་ཅིག་ཆོས་ལུགས་ཀྱི་བསམ་བློ་གཅིག་ལ་བརྟེན་ནས་ཡོང་གི་ཡོད་ནའི་འདྲ་འདུག་ད་རིག་གཞུང་གི་ཆ་ཤས་གཅིག་ལ་བརྟེན་ནས་ཡོང་གི་ཡོད་ནའི་འདྲ་འདུག་དེ་དཔེ་མི་སྲིད་རྩ་ཆེན་པོ་གཅིག་དང་གལ་ཆེན་པོ་གཅིག་རེད། ད་ང་ཚོ་གཞན་ཕན་དང་སྙིང་རྗེ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན། ད་དེ་ཤ་ཕྱི་རྒྱལ་གྱི་ལྟ་བ་དེ་ང་ཚོ་ཤུགས་ཆེན་པོ་ཅིག་བསམ་བློའི་ནང་ལོགས་ལ་ཁྱབ་གདལ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ང་ཟེར་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་དབྱིན་ཇིའི་སྐད་ལ་hyper individualistic ཟེར་གྱི་རེད་བ། དཔེ་ཧའི་པར་ཆགས་ནས་individualism བྱས་ནས་མི་བུ་སྒེར་གྱི་སོ་སོའི་ཅིག་མི་ཚེ་སྐྱེལ་སྟངས་ཀྱི་ཐབས་ལམ་དང་མི་བུ་སྒེར་གྱི་ཡང་ཅིག་བསམ་བློ་གཏོང་ཡག་གི་ཐབས་ལམ་རང་དབང་དེ་གའི་དེ་ད་དཔེ་ཡག་པོ་ཡོད་རེད་ཕྱི་རྒྱལ་གྱི་ནང་ལོགས་ལ། ཡིན་ནའི་སྤྱི་ཚོགས་ཅིག་ཡིན་པའི་ངོས་ནས་དེའི་གི་སྤྱི་ཚོགས་ཅིག་གི་ཆ་ཤས་ལ་བསྡད་ནས་བསམ་བློ་གཏོང་སྟངས་ག་རེ་ག་རེ་ཡོད་པ་དེ་གའི་དེ་ཕྱི་རྒྱལ་གྱི་སྤྱི་ཚོགས་ལ་ཡིན་ནའི་ཞན་ཆ་ཆེན་པོ་ཡོད་རེད། ད་ང་ཚོ་ཤར་ཕྱོགས་ཀྱི་ལུང་པ་དེ་གའི་དེ་ཏོག་ཙམ་དྲག་གི་རེད། དེའི་ནང་ལོགས་ནས་ད་ཅིག་བོད་པ་ཟེར་ཡ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། ད་གཞན་ཕན་དང་སྙིང་རྗེ་ཟེར་ཡ་དེ་རྒྱ་ཆེན་པོ་དེ་འདྲའི་ལག་ལེན་བསྟར་མ་ཐུབ་ན་འགྲིག་གི་རེད། གཅིག་གིས་གཅིག་ལ་བསམ་ཤེས་བྱས། བསམ་ཤེས་དེ་ཡས་མི་ཆེན་པོ་ཅིག་ཡོད་ནའི་འདྲ། མི་ཆུང་ཆུང་ཅིག་ཡོད་ནའི་འདྲ། དཀའ་ངལ་གཅིག་གྱུར་རེད། སྙིང་རྗེ་ཁོ་རང་ལ་དཔག་ཚོད་ཀྱི་ཁོ་རང་ལ་དཀའ་ངལ་ཅིག་ཡོད་རེད། སྡུག་བསྔལ་ཅིག་ཡོད་རེད། ཨ་ནི་དེའི་བར་ལོགས་ལ་མི་ཏོག་ཙམ་དཔལ་འབྱོར་ཡག་ག་ཅིག་ཡོད་ན་ཁྲ་ཁྲ་ཟིང་ཟིང་རེ་ཅིག་ཐོས་པ་བྱེད་ཡ་ཅིག་ཡོད་རེད་བ། ཁྲ་ཁྲ་ཟིང་ཟིང་དེ་གི་རྒྱབ་ལ་ཡག་པོ་ཅིག་བལྟས་ན་ནི་དཀའ་ངལ་འདུག་བ། ངས་ད་ཅི་ཞུས་པ་ནང་བཞིན་རེད། མི་དཔལ་འབྱོར་ཆེན་པོ་དེ་འདྲའི་ཞེ་པོ་དཔེ་དཀའ་ངལ་ཆེན་པོ་དེ་འདྲའི་གི་སྦྱིན་བདག་དེ་འདྲ་ཐུག་མྱོང་། དཀའ་ངལ་ཞེ་པོ་འདུག་ཁོ་རང་ཚོ་ལ། མཚམས་མཚམས་ལ་ནང་མི་བཟའ་ཚང་གི་དཀའ་ངལ། མཚམས་མཚམས་ལ་ཡང་པེ་ཤག་གི་དཔེ་སྐོར་ར་མ་འཁོར་བ་བྱས་ཚོང་ཆེན་པོ་རྒྱབ་ཀྱི་ཡོད་དུས་དེ་ཕྱིན་ན་དཔེ་དེབ་གཅིག་རེད་ད། ཨ་ནི་དེ་འདྲའི་གི་ཁོ་རང་དངངས་སྐྲག་ཞེད་སྣང་དཀའ་ངལ་ཡོང་གི་རེད་བ། ཨ་ནི་དེ་བྱེད་དུས་ད་གང་ལྟར་ཅིག་གཞན་ཕན་སྙིང་རྗེ་གི་རྩ་བ་དེ་ནི་ང་ཚོ་བསམ་ཤེས་རེད། ཨ་ནི་མི་གཅིག་གིས་གཅིག་ལ་བསམ་ཤེས་བྱས། ཁོ་ལ་ཡང་དཀའ་ངལ་ཅིག་ཡོད་ཀྱི་རེད། སྡུག་བསྔལ་ཅིག་ཡོད་ཀྱི་རེད། རེད་བ། དེ་བྱེད་དུས་མི་ཆུང་བ་ཅིག་ཡོད་ནའི་ཐུབ་ཚོད་མ་བྱེད། ཆེ་ཅིག་ཡོད་ནའི་ཁོ་ལ་ཧང་སང་ཡ་གང་ཡང་ཡོད་མ་རེད། ཁོ་རང་ཁོ་རང་ལ་ཁོ་དཀའ་ངལ་ཅིག་ཡོད་རེད། ཨ་ནི་དེ་བྱེད་དུས་ད་ག་ཚོད་ཕན་ཐོགས་ཐུབ་ཡ་གི་ཐབས་ཤེས་ཅིག་ཡོད་ན་ནི་ཕན་ཐོགས་ཅིག་བྱེད། ཕན་ཐོགས་ཐུབ་ཡ་གི་ཐབས་ཤེས་མི་འདུག་ན་གནོད་པ་མ་སྐྱེལ་བ་བྱེད། ཨ་ནི་གཅིག་གིས་གཅིག་ལ་ཁ་བཏང་ཡ་གི་བཟོ་འདྲ། གཅིག་གིས་གཅིག་ལ་ཕྲག་དོག་བྱེད་ཡ་གི་བཟོ་འདྲ་རེད་བ། དེ་ཚོ་ནི་བེད་སྤྱོད་རྩ་ནས་མེད་པའི་ལས་ཀ་ཅིག་རེད་བ། ཨ་ནི་དེ་དེ་མེད་པ་བྱས། ད་ཚུར་ཕྱོགས་དེ་ནས་ང་ཚོ་སྤྱི་ཚོགས་གཅིག་བོད་པའི་སྤྱི་ཚོགས་དེ་སྤྱི་ཚོགས་ཅིག་བྱས་ནས་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་བསམ་བློ་ཨ་ནི་གྲོས་བསྡུར་བྱེད་དགོས་ཡ་ག་རེ་ག་རེ་འདུག་མི་སྒེར་གཅིག་གིས་སོ་སོ་ཚོང་ལས་ག་རེ་ཡར་རྒྱས་གཏང་དགོས་འདུག་སོ་སོ་དཔེར་ན་ད་ཡིག་ཆ་མེད་པ་བྱས་སྐྱབས་བཅོལ་གྱི་གནས་སྟངས་དཀའ་ལས་ཁག་པོ་ཅིག་འདུག་བ། བལ་ཡུལ་དུ་བ་ལ། ཡིན་ནའི་དེ་རེད་དེ། ཡིན་ནའི་ད་ཅིག་བོད་པ་ཟེར་ཡ་དེ་ལ་ཡང་ཅིག་ནེ་པཱལ་གཞུང་གིས་ཡིག་ཆ་སྤྲད་ཀྱི་ཡོད་མ་རེད། ཁོ་ཁོ་རང་ཁག་མི་འདུག་ཡག་པོ་ཅིག་བསམ་བློ་བཏང་ན། རྒྱ་མི་ཟེར་ཡ་དེ་ནུས་པ་ཞེ་པོ་ཅིག་རེད་བ། རྒྱ་མི་གི་དེ་བ་ཅིག་ལ་གཞུང་ཚབ་དེ་གི་ནེ་པཱལ་གི་ད་ལྟ་Home Minister ཟེར་གི་འདུག་བ། ག་རེ་ཟེར། ཧོམ་གི་རི་ཡ། གི་རི་ཡ། གི་རི་ཡ་ཟེར་ཡ་དེ་ལ་ཕོན་བཏང་། སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ཞིག་རེད་མ་གཏོགས། ང་ཚོ་སྤྱི་ཚོགས་ཀྱི་ད་ཅིག་དགེ་སྐྱོན་བཤད་པ་ཡིན་ན་དེ་འདྲ་རེ་ཞིག་རེད་ད། རེད་བ། ཨ་ནི་སྤྱི་ཚོགས་ཀྱི་ཁོ་རང་འདྲ་ཆགས་པོ་ཅིག་སྐད་ཆ་སྙིང་རྗེ་མོ་ཅིག་བཤད་ནས་བཤད་ཀྱི་ཡོད་རེད། ཡིན་ནའི་ད་དེ་བཤད་ན་དངོས་ཡོད་གནས་ཚུལ་གྱི་ཐོག་ལ་མི་ཕར་ཕྱོགས་ཀྱི་བསམ་བློ་ལ་ཕན་ཡག་གང་ཡང་ཡོད་མ་རེད། སྤྱི་ཚོགས་ལ་ཕན་ཡག་གང་ཡང་ཡོད་མ་རེད་བ། ད་དེ་བཞིན་དུ་ནང་ཚོགས་རང་བྱས། སྤྱི་ཚོགས་ཀྱི་དགེ་སྐྱོན་དེ་ག་རེ་ག་རེ་ཡོད་པ་དེ་ག་ཕར། སོ་སོ་གི་བསམ་ཚུལ་ལ་ཡོད་པ་དེ་ག་ཕར་གཙང་མ་བྱས་ནས་བཤད་པ་ཡིན་ན། ཨ་ནི་ཁོ་རང་ཡང་གལ་པོ་ཆེ་ལ་ནན་ཏན་ཟེར་ལབ་རེད། ཉི་མ་གཅིག་ལབ། དེ་གི་མ་ཕན་ན་ཡང་ཉི་མ་གཉིས་ལ་དེ་འདྲས་ཅིག་ལབ། ཨ་ནི་ཏོག་ཙམ་ཕན་ཡག་ཡོད་རེད་བ། དེ་རེད། ཨ་ནི་ཚོང་ལས་གཉེར་བསྡད་མཁན་གྱི་མི་གཅིག་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ གསོལ་ཀྲབ་འདྲ་ཅིག་དགུན་ཁ་ཚོང་། དབྱར་ཁ་དེ་དེ་ཡིན་ཟེར་ནས་བསྡད་བསྡད་ཡིན་ན། ཨ་ནི་ཨིན་ཇིའི་སྐད་དུ་མ་སོང་ནས་back to square one ཟེར་ནས་ཆགས་ཡོད་རེད་བ། ཨ་ནི་ཁོ་ཅིག་དཔལ་འབྱོར་གྱི་གནས་སྟངས་དྲག་རུ་འགྲོ་ཡ་དང་ཅིག་དེ་ཙམ་ཡོད་མ་རེད། ང་ཚོ་བོད་པའི་གི་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨིན་ཝེ་སི་མེན་ཊི་ཟེར་དེ་བསམ་བློ་ཡོང་གི་མི་འདུག་བ། ཕྱི་རྒྱལ་ལ་བསྡད་བསྡད་མཁན་ཚོ་ཡིན་ནའི་ད་ག་རང་རེད་ཤག་ཁ་ཤས། ཆ་ཚང་དུ་མ་རེད། མང་པོ་ཅིག་ལ་ཡང་དེ་ན་ཚ་དེ་འདུག་ལས་ཀ་དེ་འདྲ་པའི་ཆུ་ཚོད་15་16་གི་དེ་བྱས། མོ་ཊ་རྫིག་པོ་ཞིག་ཉོས། ཨ་ནི་མོ་ཊ་དེ་རྗེས་མ་བཙོང་དུས་ཉོས་པ་ནང་བཞིན་གོང་རག་གི་མ་རེད། ཉི་མ་གཅིག་ཏུ་ཆུ་ཚོད་16་དཀའ་ལས་རྒྱག་གི་ཡོད་རེད་ད། ཨ་ནི་དེ་གི་འཕྲོད་བསྟེན་ལ་ག་ཚོད་གནོད་གི་རེད། སོ་སོ་མི་སྒེར་གཅིག་ལ་མི་ཚེ་མེད་པ་ནང་བཞིན་རེད་བ། དེ་འདྲས་རེད། དེ་དཀའ་ལས་རྒྱབ་རྒྱབ་ཨ་ནི་དེ་མོ་ཊ་ཞིག་ཉོས། ཨ་ཕོ་ཁོ་ལ་མོ་ཊ་རྫིག་པོ་ཞིག་འདུག་བ་ཟེར་དེ་རེད་ད། ཕན་ཐོགས་ཟེར་ཡོད་མ་རེད་བ་དེ། དེ་བྱེད་དུས་སོ་སོ་དཔལ་འབྱོར་གྱི་མ་རྩ་དེ་འདྲ་བཙུགས་ཡས་ཡོད་ན་མ་རྩ་དེ་ཕར་བཙུགས་ནས་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་ནུས་པ་ག་རེ་འདུག་ཡང་དེ་ཡི་དཔེ་དེ་ཚོང་ནག་ཚོང་རྒྱབ་ཤོག་ཟེར་གི་ཡོད་མ་རེད། ཡང་ཁོ་རང་ཅིག་ཚད་དང་ལྡན་པའི་ཡང་ཚོང་ལས་མང་པོ་བྱེད་ཡག་འདུག་བ། རེད་བ། ཨ་ནི་དེ་འདྲའི་གི་ཐོག་ནས་ང་ཚོ་ཚོང་ལས་གཉེར་མཁན་ཅིག་ཡིན་པ་ཡིན་ན་ཨིན་ཝེ་སི་མེན་ཊི་ཟེར་ཡ་དེ་དགོངས་པ་ཡག་པོ་བཞེས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ག་དུས་ཡིན་ནའི་ཅིག་ང་ཚོ་བོད་པའི་གི་གཤིས་ཀ་དེ་ལ་ཅིག་གྲ་རྒྱས་པོ་བྱེད་དགོས་ཡ་རྫིག་པོ་བྱེད་དགོས་ཡ་གི་ཅིག་ན་ཚ་རེ་ཞིག་ཡོད་རེད་བ། དེ་གས་ཁོ་རང་སོ་སོ་སྦ་ཁུག་དེ་ཏག་ཏག་ཡོད་ན་རྫིག་པོ་བྱེད་དགོས་ཡ་གས་ཡོད་མ་རེད། སེམས་པ་ལྷོད་ཤིག་ཤིག་ཡོད་རེད་བ། སྦ་ཁུག་དེ་ཁོ་སྐྲག་ཐག་ཆོད་ཡིན་པ་ཡིན་ན་རྫིག་པོ་ག་ཚོད་བྱས་ནས་མི་ནི་ཧ་གོ་བསྡད་ཀྱི་རེད། སེམས་པ་ནི་ཁོ་ང་ལ་ཞེ་པོ་ཅིག་ད་ཅིག་བྱེད་ཁ་བྱས་རེད་མ་གཏོགས་ཞེ་པོ་ཅིག་མེད་བསམ་བསམ་རེ་ཅིག་ཡོང་གི་རེད། དེ་ཁོ་དེ་དེ་དེ་ཅིག་རེད་འགྲོ་བ། དེ་བྱེད་དུས་རྫིག་པོ་བྱེད་ཡ་གི་ང་ཚོ་ཅིག་ལུགས་སྲོལ་ཞིག་ཡོད་རེད་བ། ད་དེ་གས་དེ་ལ་ཡག་པོ་ཅིག་བསམ་བློ་བཏང་དགོས་ཡ་རེད་ཤག་ཨ་ནི་དེ་འདྲས་བྱས་ཁོ་རང་པེ་ཤག་ཏོག་ཙམ་ཡོད་པ་ཡིན་ན་མ་རྩ་ཡག་པོ་ཅིག་བཙུགས། ཚོང་ལས་ཡར་རྒྱས་ག་འདྲས་བཏང་དགོས་འདུག་བས། ཨ་ནི་ཅིག་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་གཅིག་གིས་གཅིག་ལ་བསམ་ཤེས་ཡོད་ན་ལམ་སྟོན་བྱེད་ཀྱི་རེད་བ། ང་ཚོ་དེ་འདྲའི་གི་ཐོག་ལ་ཅིག་ཚོང་ལས་དེ་གའི་དེ་ཡར་རྒྱས་འགྲོ་ཡ་དང་སོ་སོ་སྒེར་གྱི་མ་རྩ་བཙུགས་ས་ག་འདྲས་ག་འདྲས་ཡོད་མེད་ཀྱི་ཐོག་ལ་གྲོས་བསྡུར་བྱས། རེད་བ། ལྷག་བསམ་རྣམ་དག་གི་གྲོས་བསྡུར་བྱས། ཡང་གཅིག་གིས་གཅིག་ལ་དུ་བ་ཅིག་པེ་ཤག་མགོ་སྐོར་ཡ་གི་བཟོ་འདྲ་དེ་འདྲའི་སྐད་ཆ་མེད་པ་བྱས། ལྷག་བསམ་རྣམ་དག་གི་ཐོག་པེ་ཤག་བཙུགས་ཡ་ཅིག་པེ་ཤག་མ་རྩ་ཅིག་བཙུགས་ནས་ཚོང་ལས་ཡར་རྒྱས་འགྲོ་ཡ་ཐབས་ལམ་དེ་འདྲ་དེ་འདྲ་ཡོད་རེད་ད། རེད་བ། ཨ་ནི་དེ་འདྲས་བྱས་ནས་ཁོ་མི་མང་གི་ནང་ལོགས་ལ་ལས་ཀ་གལ་ཆེན་པོ་དེ་ཚོ་སྐད་ཆ་བཤད། ཨ་ནི་ཆ་ང་ཆུང་ངུ་མི་སྒེར་གཅིག་གི་མི་ཚེ་གི་སྐྱོན་ཆ་ཆ་ང་ཆུང་ངུ་དེ་ཚོ་གྲས་དེ་དེ་འདྲས་མ་བཤད་པ་བྱས། ཨ་ནི་ཕན་སེམས་བྱས། དེ་འདྲས་བྱས་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། བོད་པ་ལ་ད་ཅི་ངས་ཞུས་པ་ནང་བཞིན་བྱས་ནས་ཐུན་མོང་མ་ཡིན་པའི་ཁོ་རང་རིག་གཞུང་གི་ཆ་ཤས་ཁོ་རང་ལ་གཞན་ཕན་སྙིང་རྗེ་ཟེར་ཡ་ཅིག་ཡོད་ཡོད་པ་རེད། ཨ་ནི་དེ་བྱེད་དུས་དེ་གའི་དེ་ལ་དོ་སྣང་ཡག་པོ་བྱས། ཨ་ནི་ད་ཆོས་ཕྱོགས་ནས་བཤད་པ་ཡིན་ན། ང་རང་སྒེར་གྱི་བསམ་ཚུལ་དུ་བྱས་པ་ཡིན་ན་དད་པ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་དད་པ་དེ་ལ་ཁ་ཤས་ཤེས་ནས་དད་པ་བྱེད་ཀྱི་རེད། ཁ་ཤས་ཡང་མགོ་ཚོས་ལ་མ་ཚོས་ལ་ཡང་དད་པ་བྱེད་ཀྱི་རེད་ད། ངེས་པར་དུ་མི་ཆ་ཚང་རྦད་དེ་དད་པ་བྱེད་ཚད་ཆ་ཚང་མགོ་ཚོས་པ་རྐྱང་རྐྱང་དགོས་ཀྱི་རེད་ཟེར། ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་རེད་ཟེར་ལབ་ན། ད་ཕལ་ཆེར་ལབ་ཁག་པོ་རེད་བ། ད་དེ་མི་ཆ་ཚང་དེ་འདྲས་པས་ཤེས་ཐུབ་ཡ་ཞིག་མགོ་ཚོས་ཐུབ་ཡ་ཞིག་ཁག་པོ་རེད་བ། དད་པ་བྱེད་ས་མ་ནོར་བ་ཅིག་ལ་དད་པ་བྱས་ན། ཨ་ནི་དེ་གི་ནུས་པ་ནི་ཡོང་གི་རེད། དེ་གི་ཕན་ཐོགས་ནི་ཡོང་གི་རེད། ཨ་ནི་དེ་བྱེད་དུས་སོ་སོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཏོག་ཙམ་དད་པ་བྱེད་དགོས་ཡ། ཨ་ནི་དད་པ་ཟེར་ཡ་དེ་ད་ཅིག་ང་ཚོས་དེ་འདྲས་སེ་བལྟས་ཡོང་དུས་སྨན་གྱི་བཟོ་འདྲ་ཞིག་རེད་འདུག་བ། སྨན་དེ་ཁོ་རང་སྨན་དེ་གི་ནུས་པ་ག་རེ་ཡོད་པ་མགོ་ཚོས་མཁན་གྱི་མི་གཅིག་ཡིན་ནའི་སྨན་དེ་ཟས་ན་སྨན་དེ་ཕན་གྱི་རེད། མགོ་རྩ་བ་ཉིད་ནས་མ་ཚོས་མཁན་ཅིག་ཡིན་པ་ཡིན་ནའི་སྨན་དེ་ལ་ནུས་པ་དེ་ག་ཞིག་ཡོད་པ་དེ་ཕན་བསྡད་ཀྱི་རེད་བ། རེད་མ་གཏོགས་ཅིག་གིས་ཁོ་མགོ་ཚོས་ཀྱི་མ་རེད། སྨན་ཟ་ན་ཕན་གྱི་མ་རེད་ཟེར་ཡ་ཡོད་མ་རེད་བ། དེའི་བཟོ་འདྲ་ཅིག་བྱས་དད་པ་མ་ནོར་བ་ཅིག་ཡིན་ན་དད་པའི་ནུས་པ་ཡོད་རེད། དད་པ་ཁོ་རང་གི་དཔག་ཚོད་ཀྱིས་ཕན་བསྡད་ཀྱི་རེད། དེ་བྱེད་དུས་ཨ་ནི་དད་པ་བྱེད་ལུགས་བྱེད་སྟངས་མ་འདྲ་ཡོད་རེད་དེ། དད་པ་ཟེར་དེ་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་གལ་ཆེན་པོ་ཅིག་ང་རང་སྒེར་གྱི་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་བྱེད་དུས་ཨ་ནི་ཅིག་ དཀོན་མཆོག་གསུམ་ལ་སོ་སོས་དད་པ་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་སོ་སོ་སྐུ་མདུན་ཡིད་བཞིན་ནོར་བུ་ལ་ཁོ་རང་གི་སེམས་གཏིང་ནས་དད་གུས་ཞུ་དགོས་ཡ། ཨ་ནི་དེ་ལ་བརྟེན་ནས་ཨ་ནི་གང་ལྟར་ཅིག་སོ་སོ་ཏོག་ཙམ་སེམས་པ་སྐྱིད་པ་དང་སེམས་པ་ལྷོད་པ། སེམས་ལ་ཞི་བདེ་ཅིག་ཡོང་གི་ཡོད་ན། ཨ་ནི་མི་གཞན་པ་ལ་ཕན་ཐོགས་བྱེད་ཡ་གི་བསམ་བློ་ཅིག་རང་བཞིན་གྱིས་ཡོང་གི་རེད། སོ་སོ་སེམས་པ་འཁྲུགས་ནས་ཏག་ཏག་སེམས་པ་ཚ་པ་ཚུབ་པ་ཅིག་བསྡད་ཡོད་ན། ཁོ་མི་གཅིག་གི་གཞན་ཕན་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད་ཟེར་ན་ག་བ་བྱེད་ཀྱི་རེད། བྱེད་རོགས་བྱེད་ཀྱི་མ་རེད་བ། འཁྲུག་པ་རྒྱབ་ན་སྐྱིད་པ་རེ་ཅིག་ཡོད་རེད་བ། སེམས་པ་འཁྲུག་བསྡད་དུས་དེ་འདྲ་ཡོང་གི་མི་འདུག་བས། སེམས་པ་འཁྲུག་བསྡད་པའི་ཁ་ཐུག་དེ་ལ་ཅིག་མི་གཅིག་གིས་སྐད་ཆ་ཡག་པོ་ཅིག་བཤད་ནས་ཚིག་པ་ཟ་གི་འདུག་བ། ཨོ་ད་དེ་འདྲ་ཡོད་རེད། སེམས་པ་ཟེར་འཁྲུག་བསྡད་ན་དཀའ་ངལ་དེ་འདྲ་ཡོད་རེད། དེ་བྱེད་དུས་སེམས་པ་མར་ཅིག་འཇམ་པོ་ཆགས་ཡག་ལ་འབད་བརྩོན་བྱེད་དགོས་རེད། ང་ཚོ་དེ་ལ་ནི་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་དད་པ་ཟེར་དེ་ཐབས་ལམ་ཡག་ཤོས་ཅིག་རེད། སེམས་པ་ཕར་ལྷིང་འཇགས་ནས། ཨ་ནི་དེ་འདྲའི་ཅིག་ལྷིང་འཇགས་པའི་བསམ་བློ་ཅིག་གི་སྒང་ནས་ཨ་ནི་གཞན་ཕན་ཟེར་ཡོང་གི་རེད། གཞན་ཕན་གྱི་བསམ་བློ་ཅིག་སླེབས་པ་ཡིན་ན་སེམས་པ་དེ་ལས་ལྷོད་པ་ཅིག་ཆགས། སེམས་པ་ལ་དཀའ་ངལ་ཡོད་པ་དེ་གི་དེ་ཁོ་ཚོར་མ་ཐུབ་པ་ཅིག་ཆགས་ནས་རེད་བ། མི་ན་ཚ་ཞེ་པོ་ཡོད་མཁན་ཅིག་གིས་སྦིར་སྨན་བརྒྱབ་པ་ནང་བཞིན་ཆགས་ཡ་ཡོད་རེད་བ། དེ་འདྲ་ཡོད་རེད་ཟེར་ནས་གསུང་གི་འདུག་བ། སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་སློབ་ནས་གསུང་བ་ཅིག་གི་ད་བླ་མ་ག་འདྲ་ཅིག་ཡིན་ནས་དེ་གསུང་གསུང་བ་རེད་བ། དེ་བྱེད་དུས་དེ་གལ་ཆེན་པོ་རེད་ཤག་ད་ང་རང་སྒེར་གྱི་སོ་སོའི་མྱོང་བ་ལ་ཕར་བཀར་ནས་བཤད་པ་ཡིན་ནས། སྙིང་རྗེ་དང་གཞན་ཕན་གྱི་བསམ་པ་དེ་ཕན་ཐོགས་ཞེ་པོ་བྱུང་། ཁོང་ཁྲོ་བྱས། མི་ལ་དཔེ་སེམས་པ་ནག་པོ་བྱས་ན་ལམ་འགྲོ་རྒྱུག་གི་མི་འདུག་སྐད་ཆ་དྲང་པོ་ཞུས་ན་དཔེ་ཡག་པོ་ཡོང་གི་མི་འདུག་སོ་སོ་སྒེར་ལ་བཀྲ་མ་ཤིས་པ་ཤ་ཅིག་ཡོང་གི་འདུག་དེ། ཨ་ནི་སེམས་པ་དེ་ཁོ་རང་དཔེ་འཇམ་པོ་ཅིག་ཕར་བཞག་ཏོག་ཙམ་ཕན་ཐོགས་བྱེད་ཡག་གི་བསམ་བློ་ཅིག་བྱས་ནས་སེམས་པ་ལྷོད་ལྷོད་ཅིག་ཕར་ལྷིང་འཇགས་ཐུབ་པ་ཡིན་ན། ཨ་ནི་དེ་གི་ཁོ་རང་མུ་མཐུད་ནས་སོ་སོ་ལ་ཡིན་ནའི་ཅིག་ཁ་སོ་ལས་ཡག་པ་ཤ་ཅིག་ཡོང་བསྡད་མཁན་ཅིག་དེ་འདྲ་ཡོང་གི་འདུག་དེ་བྱེད་དུས་གཞན་ཕན་གྱི་བསམ་པ་ཟེར་དེ་སོ་སོ་མི་སྒེར་གཅིག་གི་རེད་བ། བསམ་བློའི་བདེ་སྐྱིད་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་རེད་ཤག་ད་དེ། སོ་སོ་སྒེར་གྱི་ཉམས་མྱོང་ཆེན་པོ་དང་གང་ཡང་ཡོད་མ་རེད། ཡིན་ནའི་ཉམས་མྱོང་ཆུང་ཆུང་གཅིག་གི་སྒང་ནས་ཞུས་པ་ཡིན་ནའི་དེ་གི་ཕལ་ཆེར་ད་ཞུ་ཧམ་པ་ཆེན་པོ་བྱས་ནས་ཞུ་ཕོད་པ་འདྲ་ཅིག་རེད་ཤག་དེ་བྱེད་དུས་གཞན་ཕན་གྱི་བསམ་བློ་དེ་བྱས། གཞན་ཕན་གྱི་བསམ་བློ་དེ་གི་ད་ཅི་ཞུས་པ་ནང་བཞིན་བྱས་ནས་རྩ་བ་དེ་ནི་མི་ཕར་ཕྱོགས་ལ་ཡིན་ནའི་སྡུག་བསྔལ་ཡོད་རེད། སྙིང་རྗེ། ཁོ་རང་ལ་དཔག་ཚོད་ཁོ་རང་ལ་དཔག་པའི་དཀའ་ངལ་ཅིག་ཡོད་རེད་བསམ་ཡ་དེ་རེད། རེད་བ། སེམས་གཏིང་གཏིང་ནས་ཁོ་ལ་གང་ལྟར་དཀའ་ངལ་ཅིག་མེད་པའི་མི་སུ་གང་ཅིག་ཡོད་མ་རེད། ང་ལ་ཡང་དཀའ་ངལ་ཡོད་རེད། ང་དཀའ་ངལ་ཡོད་པ་དེ་ག་ཚོད་དཀའ་ངལ་འདུག་ཁོ་ལ་ཡང་དཀའ་ངལ་ཅིག་གྱུར་གྱི་ཡོད་ན་ཁོ་ཡང་སྙིང་རྗེ་གི་རེད་བ་བསམ་བསམ་ཅིག་དེ་རིགས་བསམ་བློ་འཁོར་རེད་བ། ཁོ་དཔེ་མི་སྲིད་མི་སྡུག་ཅག་རེད། ཁོ་དཔེ་མི་སྲིད་དཀའ་ངལ་ཡོད་མ་རེད། ཁོ་དཔེ་སེམས་པ་ནག་པོ་ཡོད་རེད། སྐྱོ་ཡོད་རེད། རྨོངས་ཡོད་རེད་བསམ་བསྡད་ན་ཨ་ནི་ཁོ་གཞན་ཕན་གྱི་བསམ་བློ་དེ་ཡོང་ཡ་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས་གཞན་ཕན་གྱི་བསམ་བློ་དེ་ག་དེ་ད་ང་ཚོ་རྩ་བ་དེ་ནི་ཁོ་རང་མི་ཕར་ཕྱོགས་ཀྱི་མི་ཚེ་ནང་ལ་སྡུག་བསྔལ་དང་དཀའ་ངལ་ཡོད་བསྡད་པའི་གནས་སྟངས་འདི་ཧ་གོ། དེ་གི་དོན་རྟོགས་ན་ཨ་ནི་རང་བཞིན་གྱིས་ཁོ་རང་བསམ་ཤེས་བྱེད་ཐུབ་ཡ་ཅིག་དང་། ཨ་ནི་ཁོ་ལ་ཅིག་ག་སོ་རེད། དེ་འདྲ་ཞིག་རེད། དེ་བྱེད་དུས་ད་དེ་འདྲའི་ཅིག་གི་བསམ་བློའི་གཞི་རྩ་ལ་དེ་འདྲའི་ཅིག་བཞག་པའི་ཐོག་ནས་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཐོག་ལ་བསམ་བློ་ཞིག་བཏང་པ་ཡིན་ན། འབད་བརྩོན་ཅིག་བྱས་པ་ཡིན་ན། ཨ་ནི་འབད་བརྩོན་དེ་ཡག་ཐག་ཆོད་ཡོང་གི་རེད་བསམ་གྱི་ཡོད། ད་དེ་རེད་མ་གཏོགས་ང་ཚོ་ཤེས་ཡོན་རྐྱང་རྐྱང་གིས་མི་དེ་ཤེས་ཡོན་ཆེན་པོ་ཆགས་ན་ཨ་ནི་ཆ་ཚང་འགྲིག་འགྲོ་གི་རེད་བསམ་བསམ་གྱི་བསམ་བློ་ཞིག་ཡོད་རེད་བ། ང་ཚོའི་བསམ་བློ་ཞིག་ཡོད་རེད་བ། དེ་དཀའ་ལས་ཁག་པོ་མེད་འགྲོ། ཡང་ཤེས་ཡོན་ལ་ཡང་རིགས་མང་པོ་ཡོད་ཀྱི་འདུག་བ། ད་ང་ཚོ་དེང་དུས་ཀྱི་ཕྱི་ལུགས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཤེས་ཡོན་གྱི་ལམ་ལུགས་ཤིག་ཡོད་རེད་བ། ལམ་ལུགས་འདི་རྐྱང་རྐྱང་གི་སྒང་ནས་དེ་ཕྱིན་པ་ཡིན་ན། འདི་གི་འདི་ཡག་ཏུ་འགྲོ་ཡ་ཅིག་དང་བཟང་དུ་འགྲོ་ཡ་ཅིག་ཞེ་པོ་ཞེ་པོ་ངས་མཐོང་མ་སོང་། ད་ལྟ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་འགྲིག་གི་མ་རེད། ཤེས་བྱ་ཡོན་ཏན་ག་ཚོད་ཡར་རྒྱས་ཚོད་ཁོ་མི་སྒེར་གྱི་རང་དབང་ལ་བཞག་ ཡིན་ནའི་ཆོས་ལུགས་དང་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་དེ་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་བཀླག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་བྱེད་དུས་ད་ང་ཚོ་དེ་འདྲའི་གི་གནས་སྟངས་ཐོག་ང་ཚོ་ག་ཚོད་ཆགས་པ་རེད། ཚ་རེད་ད། ཨ་ལོ་ཡ་ཚ་རེད། ཚ་རེད་བ་ལ། ཚ་རེད་བ་ལ། ཚ་རེད། གོམ་པེ་ལགས། བཀྲ་ཤིས་ལགས། ཨ་ནེ་ཨ་ནེ། ཆགས་སོང་བ་དང་ང་ཚོ་མཇུག་ཅིག་མཇུག་སྒྲིལ་འདྲ་ཅིག་ཟེར་བ་ལ་མཇུག་ཅིག་ཡར་སྒྲིལ་ཡག་གི་བསམ་བློ་བཏང་ན། ཨ་ནི་སོ་སོ་མི་སྒེར་གྱི་བསམ་བློའི་བདེ་སྡུག་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་དེ་དེ་སྤྱི་ཚོགས་ཀྱི་དཔལ་ཡོན་ལ་འབྲེལ་བ་ཆེན་པོ་ཡོད་རེད། ད་དེ་བྱེད་དུས་མི་སྒེར་པའི་སོ་སོའི་བསམ་བློའི་བདེ་སྡུག་ལ་ཐབས་ཤེས་འཚོལ་ཡག་གི་སོ་སོ་སྐྱིད་པོ་ཡོང་ཡག་གི་ཐབས་ལམ་དེ་སོ་སོས་མ་བྱས་ན། མི་གཞན་པ་ཅིག་གིས་བྱེད་མཁན་ཡོང་གི་མ་རེད་པ། དེའི་ནང་ནས་ཡང་སྒོས་ལྷག་པར་ཅན་དུ་དྲ་རྒྱའི་དུས་རབས་དེ་འདྲའི་ཅིག་ལ་སླེབས་ཡོང་དུས། སོ་སོའི་སེམས་པ་དེ་བརྟན་པོ་ཅིག་དང་སེམས་པ་ཁོ་རང་ལྷིང་འཇགས་པོ་ཅིག་མེད་ན། རེད་པ། ཨ་ནི་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་དུས་སེམས་པ་མ་སྐྱིད་པ་ཆགས་ཆོག་ཆོག་ཡོད་རེད། སེམས་པ་འཁྲུག་ཆོག་ཆོག་ཡོད་རེད། དེ་བྱེད་དུས་དེ་གས་དེ་ལ་ང་ཚོས་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡ། དེའི་ནང་ནས་གཞོན་སྐྱེས་དེ་ཚོ་དེ་ལ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡ། རེད་པ། ད་དེ་ལ་ཕྱི་རྒྱལ་དུ་བ་ཡིན་པ་ཡིན་ན། དཔེར་ན་མོ་བཱལ་ཅིག་ཕྲུ་གུ་ཆུང་ཆུང་ཅིག་ལ་བེད་སྤྱོད་བྱེད་བཅུག་པ་ཡིན་ནའི་དེ་ལ་ཨ་ནི་parental controls བྱས་ནས་ལོ་18མ་སླེབས་ཀྱི་བར་དུ་པ་ཕ་ཨ་མས་ཀྱིས་ཁོ་ག་རེ་ལས་ཀ་བྱེད་ཡག་འདུག་ལས་ཀ་བྱེད་ཡག་གི་ཐོག་ལ་དེ་ལ་དམ་དྲག་ཡོད་རེད། Parental control མེད་པ་དེ་འདྲ་ཅིག་རྩ་བ་ཉིད་ནས་ཁོ་རང་ཕ་མའི་གི་དེ་ལ་སྟངས་འཛིན་མེད་པའི་གི་ལག་ཐོགས་ཁ་པར་གི་བཟོ་འདྲ་པོ་ཡང་ཅིག་ཊེབ་ལེཊ་གི་བཟོ་འདྲ་དེ་འདྲ་བེད་སྤྱོད་བྱེད་ཆོག་གི་མ་རེད། ད་དེའི་གི་ཡར་ཐོན་གྱི་རྣམ་པ་དང་ཡར་ཐོན་གྱི་བསམ་བློ་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་དེ་འདྲ་ཡོང་གི་འདུག་བ། ང་ཚོའི་འདི་བ་ལ་ཡིན་པ་ཡིན་ནའི་parental control བྱེད་དགོས་ཡ། ཕ་མ་དེ་ཚོ་སོ་སོའི་གི་ཕྲུ་གུ་དེ་ཚོ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་མེད་ན་གྲོས་བསྡུར་བྱེད་དགོས་ཡ། རེད་བ། ང་ཚོ་འདི་སྤྱི་ཚོགས་ཅིག་གི་འགན་ཡིན་པ་ཡིན་ཙང་། སྤྱི་མི་བརྒྱ་དཔོན་རེད། ཨ་ནི་ད་ག་ནང་བཞིན་ཆེ་ས་ནས་སྐུ་ངོ་རེད། ཨ་ནི་ལྷན་རྒྱས་ཕར་ཚུར་བཀའ་བསྡུར་གནང་ནས་ཡང་དེ་བ་ཅིག་ཐབས་ལམ་ཅིག་འཚོལ་དགོས་ཡ། ཨ་ནི་ཕ་མ་གཉིས་ཀྱི་ཆ་ཚང་ཁོ་རང་parental control དང་ཚུལ་བྱས་ནས་ཕ་མའི་སྟངས་འཛིན་ཡོད་པ་བཟོ་ཤེས་ཀྱི་མ་རེད་པ། དེ་ཚོ་གལ་ཆེན་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ཆུང་ཆུང་རེད་དེ། རྒྱ་ཆེ་ས་གི་མི་གཅིག་གི་བདེ་སྡུག་དང་འབྲེལ་བ་ཡོད་པའི་ཅ་ལག་ཅིག་ཆགས་ཀྱི་རེད། ཕྲུ་གུ་ཆུང་ཆུང་གི་བསམ་བློ་ཞེ་པོ་ཅིག་འཁྲུགས་ཤིང་། མི་ཆེན་པོ་ཆགས་ཡོང་དུས་བསམ་བློ་འཁྲུགས་བསྡད་པ་ཅིག་ཆགས་ཀྱི་འདུག་བ། དེའི་དཀའ་ངལ་དེ་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ལ་ཡོད་ཀྱི་མ་རེད་དེ། ཡོང་གི་མ་རེད་ང་ཚོ་བསམ་རྒྱུ་ཡོད་མ་རེད་ནམ་ཡང་། ག་རེ་ཟེར་ན་དེའི་དཀའ་ངལ་དེ། ད་ཡོང་ཡག་གི་ཞིབ་རྩ་བའི་གི་རྒྱུ་ཆ་དེ་གའི་ཆ་ཚང་འགྲིག་ཡོང་གི་རེད། དེ་ཚོའི་ཐོག་ལ་ང་ཚོ་ད་ལྟ་ནས་བསམ་བློ་བཏང་དགོས་ཡ་རེད་པ། གལ་ཆེན་པོ་རེད་དེ། ཨ་ནི་དེ་བྱེད་དུས་མི་སོ་སོ་མི་རྒན་པ་ཅིག་ཡིན་པ་ཡིན་ནའི། དེ་བ་ལ་ཡོད་ཚད་མ་ཉན་པ་བྱས་ཉན་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། སོ་སོ་སོ་སོར་ལས་ཀ་ཅིག་ཡོད་རེད། ལས་ཀ་དེ་བྱས། ལས་ཀ་དེ་ལ་ཁོ་རང་སོ་སོའི་གི་ནུས་པ་ག་རེ་བཏོན་ཡ་འདུག་དེའི་བསམ་བློ་བཏང་། སོ་སོའི་གི་ལས་ཀ་དེ་བྱས། ཡང་པས་དེ་ཚོ་དྲ་རྒྱ་དང་དེ་ཚོ་ཆ་ཚང་པས་སྡུག་པ་ཤ་ཅིག་དང་དཀའ་ངལ་ཡོད་པ་ཤ་ཅིག་དེ་འདྲས་ཡོད་མ་རེད། དྲ་རྒྱའི་ནང་ལོགས་ནས་ལས་ཀ་བྱེད་ཡ་མང་པོ་ཡོད་རེད། ད་ཅི་ངས་ཞུས་པ་ནང་བཞིན་སློབ་སྦྱོང་གི་གོ་སྐབས་འཚོལ་ཡ་རེད་བ། ཨ་ནི་ད་ག་ནང་བཞིན་ཚོང་ལས་ཀྱི་གོ་སྐབས་འཚོལ་ཡ། སོ་སོ་རྦད་དེ་ཅིག་ད་མི་ཚེ་ནང་ལ་ལམ་ཁ་བཟོ་ཐུབ་ཡ། དེའི་གི་ཐབས་ལམ་དེ་དྲ་རྒྱའི་ནང་ལ་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། གོ་བསྡུར་བྱེད་དགོས་ཡ། དེའི་ཐོག་ལ་ཝོག་ཤོབ་གི་བཟོ་འདྲ་དེ་བཙུགས། དེ་འདྲའི་གི་ཐོག་ལ་སྐད་ཆ་བཤད་དགོས་ཡ། གཞོན་སྐྱེས་དེ་འདྲའི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གཞོན་སྐྱེས་སག་སེས་ཕུལ་ཞེ་པོ་དེ་འདྲ་ཡོད་རེད། དེ་འདྲའི་དྲ་རྒྱའི་གི་བརྒྱུད་ལམ་ནས་ཚོང་རྒྱག་ཡང་མིན་ན་སློབ་སྦྱོང་བྱས་དེ་འདྲ་བྱས་ནས་རེད་བ། ཨ་ནི་ཀོན་ཊེན་ཊི་ཁི་རི་ཨེ་ཊར་ཟེར་འདུག་བ། དེ་ཤ་ད་ཡུ་ཊུབ་དེ་ཚོ་བྱས་ཏེ་སོ་སོའི་གི་མི་ཨ་ནི་སྤྱི་ཚོགས་ཀྱི་བསླབ་བྱ་དང་འབྲེལ་བའི་མང་པོ་བྱས་ཡོད་རེད། ད་ལྟ་བོད་པའི་ཕོ་གསར་གཅིག་ད་ཁོ་རྦད་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་འདུག་བ། ཡུ་ཊུབ་གི་ནང་ལོགས་ལ་ཁོས་གི་མི་ལ་པེ་ཤག་སྤྲད། མི་ལ་རོགས་པ་བྱས། སྐྱོ་པོ་ཚོ་དེ་འདྲས་བྱས་ནས་འགྲོ་བསྡད་ཀྱི་འདུག་བ། ཨོ་ད་དེ་འདྲས་བྱས་ནས་ཁོས་གི་མི་ལ་ཡི་པེ་ཤག་སྤྲད་ཀྱི་ཡོད་རེད་དེ། ཁོ་རང་ཡི་པེ་ཤག་ཞེ་པོ་བཟོ་གི་ཡོད་རེད་ད། དེ་བྱེད་དུས་དེ་འདྲས་ཀྱི་ཁོ་རང་དྲ་རྒྱའི་བརྒྱུད་ལམ་ནས་དེ་འདྲས་ཀྱི་ཐབས་ཤེས་མང་པོ་བྱེད་ཡ་ཡོད་རེད། དེ་གས་དེ་ད་མ་གཞི་ནས་མཁྱེན་གྱི་རེད་བ། ཧ་གོ་མཁན་ཅིག་ཆ་ཚང་གོ་བསྡད་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་སོ་སོ་དོ་སྣང་བྱེད་རེད་བ། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་དྲ་རྒྱ་ཟེར་ཡ་དེ་སྤུ་གུ་ལ་བཀག་ནས་རྩ་བ་ཉིད་ནས་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ཡིན་ནའི་དྲ་རྒྱ་བེད་སྤྱོད་བྱེད་སྟངས་ཀྱི་ཐབས་ལམ། མ་འོངས་པ་ལ་སོ་སོ་གལ་ཏེ་ཡུ་ཊུབ་པ་ཅིག་བྱེད་ཀྱི་ཡིན་ན་ཀོན་ཊེན་ཊི་ཁི་རི་ཨེ་ཊི་ག་འདྲ་བྱེད་དགོས་འདུག་དེ་འདྲའི་གི་ཐོག་ལ་སློབ་གསོ་སྤྲད་ཡ། དེ་འདྲའི་གི་ཐོག་དེ་ཚོ་ཆ་ཚང་སྤྱི་ཚོགས་ཀྱི་འགན་རེད། དེ་བྱེད་དུས་སྤྱི་ཚོགས་ཀྱི་དེ་ཚོའི་ཐོག་ལ་ཡིན་ནའི་བསམ་བློ་ཞིབ་ཚགས་པོ་ཅིག་བཏང་ཐུབ་ཡ། དེའི་ཐོག་ལ་གོ་བསྡུར་བྱེད་ཐུབ་ཡ། དེ་འདྲའི་གི་ཐོག་ལ་ཝོག་ཤོབ་བཙུགས་དགོས་ཡ། ཨ་ནི་དེ་འདྲའི་གཞོན་སྐྱེས་སྐད་གྲགས་ཆེན་པོ་དེ་འདྲ་གཅིག་དེ་འདྲ་གདན་འདྲེན་ཞུས། ཁོ་རང་ལ་སྐད་ཆ་བཤད་བཅུག་ཡ། ཨ་ནི་གཞོན་སྐྱེས་དེ་ཚོ་ལ་ཁོ་སེམས་འགུལ་ཐེབས་ཀྱི་རེད་བ། གཞན་དང་མ་འདྲ་བའི། ད་བླ་མ་གཅིག་གིས་དེ་གཅིག་གཅིག་བཤད་བསྡད་པས་ན་བླ་མ་དེ་ཁོ་ག་དུས་ཡིན་ནའི་བཤད་ཀྱི་ཡོད་པ་ཡིན་ཙང་ཁོ་ནང་ཚོགས་རང་ཆགས་ནས། ད་ཁོ་རང་བླ་མ་དེ་སྐྱབས་སུ་མཆི་ཁོ་རང་གི་གསུང་གི་རེད། ཁོ་རང་ལས་འགན་ཅིག་རེད་བ་ཟེར་གི་བཟོ་འདྲ་ཆགས། ཨ་ནི་ཏག་ཏག་ཅིག་ཁོ་རང་ཡང་ཁ་ནེག་དེ་ཏག་ཏག་ཅིག་བྱེད་ཐུབ་ཀྱི་མི་འདུག་བ། མཚམས་མཚམས་ལ་བྱེད་ཡ་དཀའ་ངལ་ཡོང་གི་འདུག་བ། དེ་འདྲས་མེད་པ་བྱས། ཨ་ནི་དེ་འདྲས་བྱེད་དུས་ང་ཚོ་དེ་འདྲས་ཀྱི་ལས་ཀ་བྱེད་དགོས་ཡ་དེ་སྤྱི་ཚོགས་གཅིག་གི་འགན་རེད། དེ་བྱེད་དུས་ད་ཅིག་སྐུ་ངོ་འདྲ་པོ་ཡིན་ན་ཅིག་ག་སོ་རེད། དཔོན་པོ་དགུང་ལོ་ཆུང་ཆུང་རེད་བ། བཀའ་མོལ་ཞུ་བདེ་པོ་ཞེ་པོ་ཅིག་འདུག་ཨ་ནི་བྱས་ཙང་ད་ནམ་རྒྱུན་སྐུ་ངོ་བགྲེས་པ་ཅིག་ཕེབས་ཡོད་ན་ངས་ཕལ་ཆེར་དེ་གི་སྐད་ཆ་དེ་བཤད་ཀྱི་མ་རེད། ག་རེ་ཟེར་ན་བཤད་ན་ཁོ་དམིགས་བསལ་འབྲས་བུ་ཐོན་པ་ཞིག་གང་ཡང་ཡོད་མ་རེད་བ། ད་སྐུ་ངོ་མི་དགུང་ལོ་ཆུང་ཆུང་ཡིན་དུས་གནས་ཚུལ་ཆ་ཚང་མཁྱེན་བསྡད་ཀྱི་ཡོད་རེད། ངས་ད་ཅིག་ལྷན་རྒྱས་སུ་མི་མང་ཆ་ཚང་གི་མདུན་ལ་འདི་ཅིག་སྐད་ཆ་བཤད་ན་བསམ་པ་རེད། འོ་ད་དེ་འདྲས་རེད། དེ་བྱེད་དུས་དྲ་རྒྱ་དེ་ང་ཚོ་ཁ་བྲལ་ནས་བཞག་ཡ་དེ་ཐབས་ཤེས་ཡོད་མ་རེད། དྲ་རྒྱ་དེ་ང་ཚོའི་མི་ཚེ་གི་ཆ་ཤས་ཆགས་ཚར་བ་རེད། ཆགས་ཚར་བ་ཡིན་དུས་ད་དེ་བེད་སྤྱོད་ནོར་ཉེན་ཅིག་ག་འདྲ་བྱེད་དགོས་ཀྱི་འདུག་འཕྲོ་བརླག་འགྲོ་ཡག་གི་ནུས་པ་ག་རེ་འདུག་གཟབ་གཟབ་བྱེད་དགོས་ཡག་ག་རེ་འདུག་དེ་གའི་གི་ཐོག་ལ་དོ་སྣང་མ་བྱས་ནས་དེ་ག་རེ་ཡིན་ནའི་ཡིན་གཡུག་བཞག་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་མ་རེད་དེ། དེ་བྱེད་དུས་དེ་གའི་གི་ཐོག་ལ་ཡིན་པ་ཡིན་ནའི་ཐུགས་སྣང་ཞེ་པོ་གནང་དགོས་ཡ། ཨ་ནི་དེ་ནས་ད་གང་ཅི་ངས་ཞུས་པ་ནང་བཞིན་ང་ཚོ་ལས་ཀ་ཡག་པོ་ཅིག་བྱེད་དགོས་བསམ་མཁན་མང་པོ་ཡོད་རེད། བྱེད་ཡག་གི་ནུས་པ་ཡོད་རེད་བོད་པ་ལ། ངས་གང་ཅི་ཞུས་པ་ནང་བཞིན་རེད། བོད་པའི་གི་གཞོན་སྐྱེས་དེ་འདྲའི་མང་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་ཐོག་ལ་ལས་ཀ་ཆེན་པོ་བྱེད་བསྡད་མཁན་ཕྱི་རྒྱལ་ལ། ཤེས་ཡོན་གྱི་ཐོག་ནས་དཔེ་མི་སྲིད་ཆེན་པོ་ཐོན་བསྡད་པ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་སོ་སོའི་ཚོང་ལས་ཀྱི་ཐོག་ནས་ཞེ་པོ་དཔེ་དེ་ད་ཐག་རིང་པོ་ཕྱི་རྒྱལ་དེ་འདྲའི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཀཏ་མན་ཌུ་ལ་ཅིག་ཕེབས་དང་། རེད་བ། བོད་པའི་ཚོང་པ་ཆེན་པོ་དེ་འདྲ་ག་ཚོད་འདུག་བོད་པའི་གཞོན་སྐྱེས་ཨ་ནི་དཔེ་ཅིག་བསམ་བློ་སློབ་སྦྱོང་གི་ཆུ་ཚད་ཡར་སྨིན་པ་བྱས་ནས་སོ་སོའི་ནུས་པ་བཏོན་ནས་ཨ་ནི་སོ་སོ་རང་གི་ད་ཅིག་དེ་བ་ལ་ཚོང་ལས་ཡར་རྒྱས་བཏང་ཡག་གི་ཐབས་ལམ་འཚོལ་བསྡད་པ་ག་ཚོད་འདུག་སྔས་མ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་བལ་ཡུལ་ལ་རུམ་འཐག་ད་ལྟ་ང་ཚོ་རུམ་གདན་ཆ་ཚང་བོད་པས་བཟོས། དེ་བོད་པས་བཙོང་། དེ་འདྲ་སེ་བྱས་ནས་ བལ་ཡུལ་གྱི་དཔལ་འབྱོར་ཁོ་རང་ག་ཚོད་ཡར་རྒྱས་བཏང་ཡོད་རེད། བོད་པ་རེ་གཉིས་རེད་བ་དེ། རེད་བ། མཛུ་གུ་ལ་གྲངས་ཀ་ཐེབས་ཡ་ཡོད་པ་ཞིག་རེད་བ། མི་དེ་ཚོས་ནུས་པ་དེ་འདྲའི་བེད་སྤྱོད། སོ་སོའི་ནུས་པ་དེ་ཧ་གོ། ནུས་པ་དེ་ལ་ཡིད་ཆེས་ཅིག་བྱས་ལག་བསྟར་ཅིག་བྱས་ན་དེ་འདྲས་བྱེད་ཐུབ་ཡ་ཡོད་རེད་ད། དེ་བྱེད་དུས་ང་ཚོའི་དུ་བ་གཅིག་ནས་གཅིག་གིས་བྱེད་ཀྱི་མི་འདུག་རྙོག་གིས་བྱེད་ཀྱི་མི་འདུག་ཟེར་ནས་ཁ་བྲལ་ཅིག་བཏང་། ཨ་ནི་དེ་འདྲའི་བྱས་ནས་ཁོ་རང་མི་ཚེ་སྐྱེལ་ཡ་གི་ཐབས་ཤེས་མ་བྱས་པ་བྱས་ཏོག་ཙམ་ཅིག་བྱེད་ཀྱི་ཡིན་བསམ་བསམ་གི་བསམ་བློའི་ནང་ལ་སྤོབས་པ་ཅིག་དང་། སོ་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 ལ་ཡིད་ཆེས་ཅིག་དང་གདེང་ཚོད་ཅིག་གི་ཐོག་ནས་གནང་དང་རེད་པ། མང་པོ་གནང་ཐུབ་ཡ་ཡོད་རེད། དེ་བྱེད་དུས་ད་སྐད་ཆ་དེ་ག་དེ་ཕར་ཚུར་ཡར་རྒྱས་འགྲོ་ཡ་གི་ཐབས་ལམ་ལ་ང་ཚོ་ག་རེ་བྱེད་དགོས་འདུག་སྐད་ཆ་ག་རེ་བཤད་དགོས་འདུག་ཝོག་ཤོབ་ག་རེ་བྱེད་དགོས་འདུག་ཀོ་མིའུ་ནི་ཀེ་ཤན་གེབ་ཟེར་དེ་རྩ་བ་ཉིད་ནས་མེད་པ་ཞིག་བྱེད་ཡ་གི་ཐབས་ལམ་འཚོལ་དགོས་འདུག་རེད་བ། འོ་ད་དེ་འདྲའི་གི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་ཀ་ཏོག་ཙམ་ཏོག་ཙམ་བྱས་པ་ཡིན་ན་ཆོས་འཇིག་རྟེན་ག་རེ་ཐོག་ལ་ཡིན་པ་ཡིན་ནའི་ཕན་ཐོགས་ཡོད་རྒྱུ་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་མི་སྒེར་གྱི་བསམ་བློའི་བདེ་སྡུག་དང་འབྲེལ་བ་ཡོད་རྒྱུ་དེ་ནི་བོད་པའི་གི་ཆོས་རིག་གཞུང་ཁོ་རང་གི་ད་ག་ཚོད་ཡོད་རེད། རེད་བ། ད་དེ་ལ་ཆོས་ལ་ཡིད་ཆེས་བྱེད་མཁན་གྱི་ད་ཡིན་དེ་ཡིན་དེ་ཆོས་ལ་ཡིད་ཆེས་རྩ་བ་ཉིད་ནས་མེད་མཁན་གྱི་མི་དེ་ཚོ་རེད་བ། དཔེར་ན་ཕྱི་རྒྱལ་དུ་བ་ལ་ད་ལྟ་མའིན་ཕུལ་ནེས་ཟེར་གྱི་ཡོད་རེད། མའིན་ཕུལ་ནེས་ཟེར་དེ་བོད་སྐད་ཆ་བཞག་ན་དྲན་པ་ཟེར་རེད། དྲན་པ། དྲན་པ་ཟེར་ཡ་དེ་ཞི་གནས་ཀྱི་ཆ་ཤས་ཅིག་ལ་སྒོམ་རྒྱག་གི་ཡོད་རེད། རེད་བ། ཞི་གནས་སྒོམ་ཡོང་དུས་དྲན་པ་དང་ཤེས་བཞིན་ཟེར་ནས་སྒོམ་ཡ་ཅིག་ཡོད་རེད། སྒོམ་དཔེ་དེ་ཆེན་པོ་གྲ་རྒྱས་པོ་དེ་འདྲ་གས་མ་རེད། ད་ཞི་གནས་ཟེར་དུས་ཟླ་བ་6་ལ་འགྲུབ་ཡ་ཡོད་བྱས་རེད། སངས་རྒྱས་གོ་འཕང་དེ་ཚོ་ཐོབ་ལས་སླ་པོ་ཐོབ་ཡ་ཡོད་མ་རེད་བ། ཞི་གནས་ཚོ་སྟབས་བདེ་པོའི་སྐད་ཆ་རེད། ཡིན་ན་ཡང་དྲན་པ་ཟེར་ཡ་དེ་གི་དྲན་པ་ཟེར་ཡ་དེ་གཅིག་པོ་ད་ལྟ་སེམས་ཁམས་རིག་པ་དེ་ཚོ་གི་བེད་སྤྱོད་བྱས་ནས་མའིན་ཕུལ་ནེས་ཟེར་ཡ་དེ་ལག་བསྟར་བྱས་ནས་མི་ལ་འགྲེལ་བཤད་བརྒྱབ་ནས་མི་སེམས་པ་ཐང་པོ་མེད་པ་དེ་ཚོ་སེམས་སྐྱོན་གྱི་དཀའ་ངལ་ཡོད་བསྡད་པ་ཚོ་དྲག་ཡག་གི་ཐབས་ཤེས་ཡག་ཤོས་ཤིག་རེད་འདུག་ཟེར་བ་རེད། དེ་བྱེད་དུས་སོ་སོའི་ཅིག་ཆོས་ལ་དད་པ་ཡོད་མཁན་ཡིན་ནའི་འདྲ། ཆོས་ཁས་མི་ལེན་མཁན་ཡིན་ནའི་འདྲ། སོ་སོའི་རིག་གཞུང་གི་ཆ་ཤས་ལ་ཡོད་བསྡད་པ་དེ་གས་དེ་དོ་སྣང་བྱས། ཨ་ནི་དེ་གས་དེ་ལ་ཁོ་ལག་བསྟར་བྱས། དེ་གས་དེ་གི་ཕན་ཐོགས་དང་ཁྱད་ཆོས་དེ་གས་དེ་མཐོང་བ་བྱས། སློབ་སྦྱོང་བྱས་ན་འགྲིག་གི་རེད། ཨ་ནི་ཁོ་ཕན་ཐོགས་རྩ་བ་ཉིད་ནས་མི་འདུག་ན་འགྲིག་གི་རེད། ཁོ་ཁྱད་པར་གང་ཡང་ཡོད་མ་རེད། རིག་གཞུང་གི་ཆ་ཤས་ཅིག་སོ་སོ་མགོ་ཅིག་ཚོས་རེ་ཡོད་རེད། ཨ་ནི་ཕན་མི་ཐོགས་པ་ཅིག་གི་ཧ་གོ་དེ་རེད། དེ་འགྲིག་གི་འདུག་བ། གང་ལྟར་དེ་གས་དེ་ལ་དོ་སྣང་བྱེད་དགོས་ཡ། དེ་བྱེད་དུས་སོ་སོ་མི་སྒེར་གཅིག་གི་བདེ་སྡུག་ལ་ཡིན་ནའི་ཐབས་ཤེས་དེ་བོད་པའི་སྤྱི་ཚོགས་ཀྱི་ནང་འཚོལ་ཡ་གི་ཐབས་ཤེས་ཡོད་རེད། ཨ་ནི་དེ་མ་ཡིན་པའི་ད་ཅིག་སྤྱི་ཚོགས་འདི་འདྲའི་སེ་འགྱུར་བ་འགྲོ་བསྡད་པའི་གནས་སྟངས་ཅིག་གི་ཐོག་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་བོད་པའི་གི་སོ་སོའི་ཅིག་བསམ་བློའི་ནང་ལོགས་ལ་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་དམིགས་ཡུལ་ཅིག་སྔན་མ་ནས་ཡོད་པ་རེད། དེ་གས་དེ་ཡག་པོ་ཡོང་ཡ། ཨ་ནི་ཁོ་རང་གནས་སྐབས་ཅིག་དེ་འདྲའི་ཡོང་གི་མེད་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ། རེད་པ། མི་སྒེར་སོ་སོ་ཏོག་ཙམ་བསམ་བློའི་གཏོང་ཕྱོགས་ཀྱི་ཐོག་ནས་ཡིན་ནའི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཡིན་ནའི་གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་ཏོག་ཙམ་འབུར་དུ་ཐོན་ཐུབ་ཡ། འོ་ད་དེ་འདྲའི་གི་རེ་བ་གནང་ཞུ་གི་ཡོད། ཨ་ནི་དེ་བ་ཡང་དྲི་བ་དེ་འདྲ་ཡོད་ན་དྲི་རོགས་གནང་། དྲི་བ་ཡོད་ན་འགྲིག་རེད། བསམ་ཚུལ་ཡོད་ན་འགྲིག་རེད།